རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་10པའི་ཚེས་11རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་ཁྱེད་རང་ཚོ་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། གུས་མོས་ཡང་བོད་དང་ཨ་ནི་རྒྱལ་སྤྱིའི་ཐོག་གི་གསར་འགྱུར་སྐད་གྲགས་ཆེན་པོ་ཁ་ཤས་ཤིག་འདུག་དེ་རིང་གི་ལེ་ཚན་འདི་ནང་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་སྤྲོ་པོ་བྱས་ནས་གསན་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་དང་ཨ་ནི་བོད་ནང་གི་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ད་རྒྱ་ནག་ནང་ལོགས་ལ་ལྟད་མོ་གསར་པ་ཞིག་འཁྲབ་ཤག་རེད་པ། ལྟད་མོ་གསར་པ་འཁྲབ་བྱས་ཡིན་ན་ཉེ་ཆར་དྲ་ལམ་ནང་ལ་ལྟད་མོ་མཐོང་ཡ་ཡོད་རྒྱུ་འདྲ་རེད་ཤག་ལེའུ་ཆད་པ་ཡོད་པ། ལེའུ་ཆད་པ་འདི་ཨ་ནི་བརྩེ་དུང་གི་ལྟད་མོ་འདྲ་རེད་ཤག་བོད་འདྲ་ཞིག་ཏུ་ལབ་ན་བརྩེ་དུང་གི་སྐོར་རེད་ཤག་བུ་མོ་དེ་ནང་མི་འགྱུར་བ་ཕྱིན་བྱས་ཡིན་ན་དཀའ་ངལ་འཕྲད་རྒྱུ་བཟོ་ད། ད་དཀའ་ངལ་འཕྲད་ཨ་ནི་ནས་བུ་སོ་སོ་ལ་ཡག་པོ་བྱེད་མཁན་ཅིག་ཁྱོ་ག་ཅིག་རག་བྱས་རེད་པ། ཡ་ཆང་ས་རྒྱག་ཡ་འདྲ་ཡོད་པ། བརྩེ་དུང་གི་སྒྲུང་རེད་ཤག་རེད་པ། ད་དེའི་ལྟད་མོ་འདི་ལ་ང་རང་ཚོ་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ག་རེ་ཟེར་བ། ཨ་ནི་སོ་སོའི་གི་དར་རྒྱས་སྒང་ལ་མཉམ་སྤྱོད་བྱས་བྱས་ཡིན་ན། དེའི་སྒང་ལ་དགག་པ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ལྟད་མོ་འདིའི་འཁྲབ་ཁྲིད་པ་འདི་མིང་ལ་ཁྲེན་ཡང་ཟེར་གྱི་རེད་པ། ཨ་ནི་ལྟད་མོ་འཁྲབ་མཁན་གྱི་མི་སྣ་གཙོ་བོ་ཟེར་མ་རེད་པ། བུ་མོ་འཁྲབ་མཁན་དེ་ཀྲའོ་ལུའུ་སི་ལབ་ཀྱི་ཡོད་རེད། དེ་ནས་བུ་དེ་ཁྲེན་ཝེ་ཐིང་ལབ་ཀྱི་འདུག་ཝེ་ལེམ་ཅན་ཟེར་གྱི་རེད་པ། ཁོ་གཉིས་གཉིས་འཁྲབ་ཤག་ལེའུ་32བྱས་རྒྱུ་ཞིག་འདུག་ཟེར་བ། ད་བརྩེ་དུང་གི་ལྟད་མོ་དེ་ལ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་དེ་ལ་སྐྱོན་བརྗོད་བྱས། ད་དེ་ལ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ལྟད་མོ་དེའི་ནང་ལ་ཨ་ནི་སིན་ཟེར་མ་རེད་པ། ལྟད་མོ་ཐུང་ཐུང་ཞིག་འདུག་རེད་པ། ཐུང་ཐུང་བྱས་ཨ་ནི་སྐད་ཆ་བཤད་ཐུང་ཐུང་ཞིག་འདུག་དེ་ལྟད་མོ་འཁྲབ་མཁན་གྱི་ཨ་ནི་གཙོ་བོ་མི་སྣ་ཅིག་ཡོད་རེད་པ། བུ་དེ་ག་རེ་ཟེར་གྱི་འདུག་ལབ་ན་བུ་མོ་དེ་ལ་རེད་པ། ཡང་ཁོ་རང་གིས་བཟོ་བཀོད་བྱེད་རྒྱུ་གི་ཁང་པ་ཞིག་ནང་བུ་མོ་དེ་ཁྲིད་འགྲོ་གི་འདུག་ག་ཡང་ཁྲིད་འགྲོ་དུས་ཙམ་པས་ཁོས་འདི་ཟེར་གྱི་བུ་མོ་དེ་ལ་བཟོ་བཀོད་དེ་མཐོང་དུས་ཟེར་བ། ཨ་ནི་ཕོ་བྲང་པོ་ཏ་ལ་དྲན་གྱི་རེད། ག་ཅི་ལབ་ན་ཕོ་བྲང་པོ་ཏ་ལ་དེ་སྲོང་བཙན་སྒམ་པོས་ཨ་ནི་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་ལེན་ཡ་ཆེད་དུ་མོ་རང་གི་ཆེད་དུ་རེད་པ། ཨ་ནི་ཕོ་བྲང་པོ་ཏ་ལ་དེ་བརྒྱབ་པ་རེད་འདུག་ཟེར་ན་ཁོས་དེ་བཤད་འདུག་རེད་པ། བཤད་དུས་ཙམ་པས་ད་དེ་ལ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་དགག་པ་བསྐྱོན་ཤག་སྐྱོན་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་ཚོ་ཚང་མས་མཁྱེན་གྱི་རེད་པ། ཡང་ཕོ་བྲང་པོ་ཏ་ལ་དེ་ཨ་ནི་སྲོང་བཙན་སྒམ་པོས་རྒྱ་བཟའ་མནའ་མ་ལེན་དུས་ཙམ་པས་མོ་རང་གི་ཆེད་དུ་བརྒྱབ་རེད་ལབ་ཡ་དེ་ཨ་ནི་རྒྱ་མིའི་ལོ་རྒྱུས་བཟོ་རྒྱུ་ཅིག་རེད་མ་གཞི་ཁྱོན་ནས་རང་མ་རེད་པ། བྱས་ཙང་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་གནང་གི་འདུག་རེད་པ། ཡང་ལྟད་མོ་ཡག་པོ་འཁྲབ་ཤག་ལྟད་མོ་ཆེན་པོ་ཞིག་འདུག་ཟེར་ར། 但话不能这么乱说ཟེར་སྐད་ཆ་འདྲ་མི་འདྲ་མ་བཤད་ཟེར་བྱས་ནས་ཨ་ནི་ལྟད་མོ་དེ་ལ་སྐྱོན་བརྗོད་མང་པོ་གནང་ཤག་དེ་ནས་ང་ཚོའི་བོད་པའི་བུ་མོ་ཞིག་འདུག་ར། ཁྲིས་མའི་ལབ་ཅིག་མོ་རང་གིས་ག་རེ་བཤད་འདུག་ལབ་ན་སྤྱི་ཚོགས་དྲ་ལམ་ནང་ལ་ཕོ་བྲང་པོ་ཏ་ལ་དེ་ཨ་ནི་རྒྱ་བཟའ་ཁྲི་བཙུན་གྱི་ཆེད་དུ་བརྒྱབ་རེད་ལབ་ཡ་དེ་ལ་ཨ་ནི་ང་དངོས་གནས་ཁོ་རང་སེམས་ཕངས་པོ་ཞེ་དྲག་བྱུང་སོང་ཟེར་བ། དང་པོ་ལོ་རྒྱུས་དེ་ཧ་གོ་བ་བྱེད་ཟེར་བ། ཡང་ཨ་ནི་འདྲ་མ་འདྲ་མ་བཤད་ཟེར་བྱས་ནས་མི་མང་པོ་ཅིག་གིས་སྐྱོན་བརྗོད་བྱས་ཤག་རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། ད་ཁོ་རང་ཚོའི་སྤྱི་ཚོགས་དྲ་ལམ་ནང་ལ་徐我耀眼ཟེར་ལྟད་མོ་ཞིག་འདུག་ག་འོང་འདི་非常好看ཟེར་ལྟད་མོ་ཆེན་པོ་དཔེ་འདུག་ཟེར་བ། ཨ་ནི་也非常感谢讨论藏族历史ཟེར། ཨ་ནི་བོད་པའི་གི་ལོ་རྒྱུས་འདི་ལྟད་མོའི་ནང་ལ་ད་ཟུར་ཙམ་བཏོན་བྱས་གྲོས་མོལ་གྲོས་བསྡུར་བྱས་པ་དེ་ལ་ཐུགས་རྗེ་གནང་ཟེར་བ། 但是编剧大人ཟེར། ཡིན་ནའི་ལ་director ཟེར་བ་producer ལྟད་མོ་བཟོ་མཁན་དེ་འཁྲབ་ཁྲིད་པ་ལ་རེད་པ། ཡང་布达拉宫不是为了文成公主建的ཟེར། ཕོ་བྲང་པོ་ཏ་ལ་དེ་ཨ་ནི་རྒྱ་བཟའ་ཀོང་ཇོ་རེད་ལ། རྒྱ་བཟའ་ཀོང་ཇོའི་ཆེད་དུ་ཨ་ནི་རྒྱབ་སྐྱོར་ཅིག་མ་རེད། དེ་གསལ་པོ་ཆགས་དགོས་པ་བྱེད་ཟེར་བྱས་ནས་ཨ་ནི་རོགས་པ་འདི་གས་མཉམ་སྤྱོད་བྱས་ཤག་དེ་ནས་མང་པོ་ཅིག་གིས་ཕོ་བྲང་པོ་ཏ་ལ་གི་ལོ་རྒྱུས་མདོར་བསྡུས་ཅིག་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་གནང་ཤག་གུས་མོས་ཀློག་བྱས་པ་ན། སྙན་གྲགས་འཛམ་གླིང་ཡོངས་སུ་ཁྱབ་པའི་ཕོ་བྲང་པོ་ཏ་ལ་ནི། བོད་གངས་ཅན་གྱི་ཡུལ་དབུས་ལྷ་ས་གྲོང་ཁྱེར་དུ་ཡོད་པའི་དམར་པོའི་རི་ཞེས། མཚོ་རྩིབས་སྨི་3700ལྷག་ཙམ་ཡོད་པ། གླང་པོ་ཆེའི་འཁྲིས་སུ་ཉལ་བ་ལྟ་བུའི་སྟེང་དུ་ཆགས་ཡོད་ཅིང་། ཕོ་བྲང་དེར་ཐོག་བརྩེགས་13དང་ཕྱིའི་རྒྱ་ཁྱོན་ལ་སྨི་གྲུ་བཞི་མ་130,000ལྷག་ཙམ་ཡོད། ཕོ་བྲང་པོ་ཏ་ལ་ནི་ཕྱི་ལོའི་དུས་རབས་7པའི་ནང་སྲོང་བཙན་སྒམ་པོའི་སྐབས་སུ་ཐོག་མར་བཞེངས་པ་དང་། ཕྱི་ལོའི་དུས་རབས་7པའི་ནང་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་རིང་ལ་བསྐྱར་སྐྲུན་གནང་ཞིང་། སྡེ་སྲིད་སངས་རྒྱས་རྒྱ་མཚོའི་རིང་ལ་རྒྱས་སྐྲུན་མཛད་དེ་རིམ་བཞིན་ད་ལྟའི་ཕོ་བྲང་གཞི་ཁྱོན་འདི་གྲུབ་ཟེར། འོ་འདྲ་རེད་ཤག་ད་ལྟད་མོའི་ནང་ལ་འདྲ་མ་འདྲ་བཤད་བསྡད་འདུག་རྒྱ་མི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་སེམས་སྐྱོ་བའི་གསར་འགྱུར་ཞིག་འདུག་ཟེར་བ། ད་ང་ཚོ་མི་ལ་མཚོན་པ་ཡིན་ན་སེམས་ཅན་གྲོགས་པོ་ཡག་ཤོས་དེ་ཁྱི་རེད་བ། ཡང་མི་མང་པོ་ཅིག་ཁྱི་ལ་དགའ་བོ་རེད་བ། ང་རང་ཡིན་ནའི་ཁྱི་ལ་དགའ་བོ་ཞེ་དྲག་ཡོད། ཡིན་ནའི་ལས་ད་འཚོ་བའི་ཆ་རྐྱེན་བཟོ་རེད། ཅིག་ཁོར་ཡུག་དང་བསྟུན་བྱས་ཁྱི་ཉར་ཡ་མི་འདུག་བ། ཡང་ཁྱི་ཉར་བ་ཡིན་ན་ཨ་ནི་བསམ་བློ་མང་པོ་ཞིག་བཏང་དགོས་འདུག་བ། སོ་སོ་ནང་སྒོ་ར་ཡོད་རྒྱུ་ར་བྱས། སོ་སོ་ཁང་པ་ལ་བསྡད་དུས་ཙམ་ཁྱི་དེ་ཚོ་ཕྱི་ལོགས་འགྲོ་ཡ་མེད་པ་བྱས། ཁྱི་ལ་དུས་ཚོད་བཏང་མ་ཐུབ་བྱས། མང་པོ་ཞིག་ཆ་རྐྱེན་ཁྱི་མ་ཉར་གོང་བསམ་བློ་མང་པོ་ཞིག་བཏང་འདུག་བ། ཁྱི་གཅིག་ཉར་ཚར་བ་ཡིན་ན་ཨ་ནི་འདི་ལ་བྱམས་པོ་བྱས་བྱས་རེད་བ། ལྷག་བསམ་རྣམ་དག་བྱས་ཏེ་ གལ་ཆེན་པོ་ཞེ་དྲག་རེད་པ། ཡང་དེ་སྲོག་ཅིག་ཡིན་དུས་ཙམ་པས་ད་མེར་ཀོའི་སྒང་སློབ་སྦྱོང་གནང་བྱས་ཚན་རིག་པའི་ཨིན་ཇི་རྨོ་ལགས་ཤིག་གྲོངས་མ་སོང་ངས། མོ་རང་གིས་ཨ་ནི་གཏམ་བཤད་ཅིག་ནང་ངས་གོ་སོང་རེད་པ། སྤྱི་ཚོགས་དྲ་ལམ་ནང་ཐོན་དུས་ཐོན་དུས་བླུགས་ནས་བཞག་འདུག་པ། དེ་རིང་ཁ་སང་མོ་རང་གིས་ག་རེ་གསུངས་སོང་ལབ་ཡིན་ན། མི་དེ་ཚོས་བསམ་གྱི་ཡོད་རེད་ཟེར་བ། ངའི་མི་ཚེའི་ནང་ལ་ངའི་དགའ་ཤོས་ཀྱི་སེམས་ཅན་དེ་ཨ་ནི་མེར་ཀོ་རེད་བསམ་གྱི་ཡོད་རེད། ཡིན་ནའི་ལས་ཟེར་བ། ཡང་མོ་རང་གི་མི་ཚེའི་ནང་དགའ་ཤོས་ཀྱི་སེམས་ཅན་དེ་ཁྱི་ཡིན། ག་རེ་བྱས་ནས་ལབ་ཡིན་ན་མེར་ཀོ་འདི་ང་ཚོ་མི་དང་འདྲ་པོ་ཡོད་རེད་ཟེར་བ། མེར་ཀོ་ཁ་ཤས་ཡག་པོ་ཡོད་རེད། མེར་ཀོ་ཁ་ཤས་སྡུག་ཅག་ཡོད་རེད། མེར་ཀོ་ཁ་ཤས་ག་ཚོད་ཡག་པོ་བྱས་ནའི་ལས་ཧ་མ་གོ་མཁན་ཡོད་རེད་ཟེར་བ། མེར་ཀོ་ཁ་ཤས་ཡང་དངོས་གནས་སེམས་པ་གཙང་མ་འདྲ་ཡོད་རེད། ད་མི་དང་དཔེ་འདྲ་པོ་ཡོད་ཟེར་བ་གཤིས་ཀ་འདི། ཡིན་ནའི་ལས་ཁྱི་ལས་དེ་ལས་ཡག་པོ་གཅིག་བྱས་པ་ཡིན་ན་unconditional love ཟེར་གྱི་འདུག་ག། འདྲ་ཆ་རྐྱེན་འདྲ་བྱེད་དགོས་མ་རེད། ད་ཕར་ལྷག་བསམ་རྣམ་དག་བྱས་པ་ར་ཡང་ཚུར་དངོས་གནས་ཁོ་ལྷག་བསམ་རྣམ་དག་བྱེད་མ་ཤེས་བར་དུ་སྦྱིན་བདག་ལ་ག་འདྲ་ཡག་པོ་བྱེད་ཀྱི་འདུག། ད་དུང་སྦྱིན་བདག་ཁ་ཤས་སྡུག་ཅག་བྱས་པ་ནས་དེ་ལས་ད་དུང་སྔ་མར་བཅུག་བྱས་དགའ་པོ་ར་བྱེད་ག་བྱེད་ཀྱི་རེད་པ། ཡང་ང་ཚོ་མི་ཡིན་པ་ཡིན་ན་ཕར་སྙིང་བཏོན་བློ་བཏོན་ལྷག་བསམ་རྣམ་དག་བྱས་པ་ཡིན་ན་ཚུར་ལ་ག་རེ་བྱེད་ཀྱི་རེད། ད་དེ་ཡིན་ཤག་ཤག་བྱས་བྱས་ཨ་ནི་སྣང་བ་མ་བཏང་བ་བྱས། མཐོང་མ་སྤྲད་བྱས་པ་འོ་དེ་འདྲ་བྱེད་ཀྱི་འདུག་པ། ཡིན་ནའི་ལས་སེམས་ཅན་ཁྱི་ལས་དེ་དངོས་གནས་ཁོ་ར་སྦྱིན་བདག་ལ་ལྷག་བསམ་རྣམ་དག་བློ་དཀར་སེམས་དཀར་རེད་འདུག་པ། ད་འོ་འདྲ་ཅིག་བྱེད་དུས་ཙམ་པ་ཡིན་ནའི་ལས་ཟེར་བ་སེམས་པ་སྐྱོ་དགོས་པའི་གནས་ཚུལ་ཅིག་ལྷག་ཤག་ཟེར་གྱི་སེམས་བོད་ནང་ལ་རེད་པ། ད་དེ་ག་རེ་འདུག་ལབ་ཡིན་ན། ཁྱི་ཞིག་འདུག་རེད་པ། ཡང་ཁྱི་འདི་ད་ལམ་ཁ་ལ་འགྲོ་བསྡད་ཤག། ཁྱི་བདག་པོ་ཡོད་ཀྱོག་ཡིན་ས་རེད། སྐེ་ལ་ཨ་འདྲ་དམར་པོ་ཞིག་བཏགས་ཤག་རེད་པ། ཡང་ཁྱི་དེ་འགྲོ་བསྡད་དུས་ཙམ་པ་རྒྱ་མི་སྤྲང་པོ་ག་རེ་བྱས་འདུག་ལབ་ཡིན་ན། མདའ་བརྒྱབ་བྱས་རེད་པ། ཁྱི་གི་མིག་ནས་ཀླད་པའི་སྒང་ནས་འདུག་བྱས་ནས་མདའ་ཁོ་རང་ཡར་འཛུལ་བསྡད་ཤག། ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག། ཨ་ནི་དངོས་གནས་སྙིང་རྗེ་ཞིག་འདུག་རེད་པ། ཡང་ད་དེ་སེམས་ཅན་ཁྱི་ལ་ཨ་འདྲ་སྡུག་པོ་བཏང་བྱས། ད་དེ་རིང་ཁ་སང་བོད་ནང་ཡིན་ནའི་འདྲ་ག་པར་ཡིན་ནའི་བོད་ནང་དེ་བ་ལ་སེམས་ཅན་དེ་ཚོ་ཁྱི་དེ་ཚོ་གྲོང་ཁྱེར་ནང་ལ་དམིགས་བསལ་ལྷ་ས་དེ་བ་ཡིན་ན་གྲོང་ཁྱེར་གྱི་གྲོང་ཁྱེར་ནང་ལོགས་ལ་བཞག་ཆོག་མ་རེད་ཟེར། ཁྱི་ཚང་མ་ལོ་ཕར་ཁྲིད་བྱས་ནི་སྟོད་ལུང་དེ་བ་ཅིག་ལ་བཞག་བཞག་འདུག་པ། སྔོན་མ་ནས་བྱས་འོང་དེ། ཁྱི་ལ་སྡུག་པོ་འདྲ་བཏང་གི་འདུག་ཟེར་བ། ད་ད་ལྟ་བོད་ནང་ཨ་ཅག་ལགས་ཤིག་འདུག། མོ་རང་གི་སེམས་ཚོར་བཤད་ཀྱོག་ཞིག་འདུག། འདི་གསན་རོགས་གནང་། ཁྱི་ལ་ཡ་མདའ་བརྒྱབ་བྱས་བསད་ཡག་གི་དེ་ནི་ཁྱི་མིའི་ལྟོ་བ་ཕོག་ག་ཡོང་འདུག་གས། མིའི་ལྟོ་བ་ཕོག་ག་ཡོང་འདུག་གས། སྔོན་མ་ལྟོ་བ་ཡིན་པས་ན་གྲོང་གསེབ་ཁག་དང་དེ་ཚོ་ཚང་མ་ལོ་མིའི་མགོ་དཀྲུག་མཁན་དང་ལས་ཁུངས་ཀྱི་མགོ་དཀྲུག་མཁན་དང་དེ་གི་ཚང་མ་ལོ་ཁྱི་རེད་ཧ་གོ་འདུག་གས། ལས་ཁུངས་ནང་ལོགས་ལ་ཡ་ཨ་མཆོད་འདྲའི་ནང་ལ་ཡ་ཁྱི་གཉིས་ཙམ་གསུམ་ཙམ་འདྲ་མེད་པ་ཅི་ཡང་ཡོད་མ་རེད། དེ་གའི་ཚང་མ་ལོ་ཁྱི་སྲུང་སྐྱོབ་བྱེད་དགོས་རེད། རྐུ་མ་མ་ཤོར་ད་ཅི་ད། གང་གི་ཁོར་ཡུག་འདིར་ཁོར་ཡུག་བཙོག་སྐྱེལ་བཟོ་གི་ཟེར་མཁན་སུ་ཡོད་རེད། དེ་གའི་ལས་ཁུངས་ཁག་ཡིན་ནའི་ལ་རེད། ཨ་མཆོད་ཡིན་ནའི་ལ་རེད། དེ་གའི་ཚང་མ་ལོ་ཁྱི་རོགས་པ་བྱས་ནས་དེ་ནི་རྐུ་མ་མ་ཤོར་ད་དེ་ཚོ་གང་ཁྱི་དེ་བྱེད་དགོས་མ་རེད་པས། ད་ད་ལྟའི་ཁྱོད་ཚོ་དངོས་གནས་རྒྱུ་འབྲས་ལས་དང་རྒྱུ་འབྲས་མེད་མགྱོགས་འདུག་དངོས་གནས་ཡིན། ཆུ་ཐོན་ན་ཟམ་པ་ག་ལེ་བཞུ་ཨ་ཟེར་རྒྱུ་ཡོད་མ་རེད། ཧ་གོ་སོང་ང་། ཁྱི་ཟེར་དེ་ང་ཚོའི་དྲིན་ཆེན་ཡིན་པ་ཧ་གོ་བ་བྱེད་དགོས་རེད། ཧ་གོ་སོང་ང་། ཁྱིས་ཁོར་ཡུག་ཐོག་ལ་བཙོག་སྐྱེལ་ག་རེ་བཟོ་འདུག་ཁྱོད་ཚོ་མིག་ཞར་རེ་མེད་པ་ཡིན་ན་ཉི་མའི་དཀྱིལ་ལ་ཡར་མར་འགྲོ་དུས་ཙམ་པ་ལྟོས། ཁྱོད་ཚོ་ཞར་གོ་མ་རེད་པ། ཁྱོད་ཚོའི་མིག་དེ་ཞར་རེ་མེད་ན་ཨ། ཉི་མའི་དཀྱིལ་ལ་དུ་བ་བ། མི་ཡར་འགྲོ་མཁན་སྟོང་ཕྲག་འདུག་མར་འགྲོ་མཁན་སྟོང་ཕྲག་འདུག་དེའི་དཀྱིལ་ཁོ་ར་ཡ། དེ་ནས་གཅིན་པ་ཆར་བཏང་བས་མ་ཟད་བཙོག་པ་ཆེ་དྲགས་བཏང་གི། ཁྱོད་ཚོ་དེ་ཚོ་བཀག་སྡོམ་མ་བྱས་པ་ག་རེ། དེ་ཚོ་ཁོར་ཡུག་ཐོག་ལ་ཡ་བཙོག་སྐྱེལ་བཟོ་གོ་མ་རེད་པས། དེ་ཚོ་བཀག་སྡོམ་མ་བྱས་པ་ག་རེ། ཁྱི་སྙིང་རྗེ་མེད་ཁྱི་དུ་བ་དུ་བ་པ་ཁ་ཁ་བསྡད་དེ་ངེད་ཚོ་མི་ནང་གི་གྲ་མར་བརྩིས་བྱས་དེ་ཚོ་དངོས་གནས་ཁོར་དེ་ཚོ་ཚེ་སྲོག་ལ་ཡ་དང་ག་བྱེད་དགོས་ཡ་ག་རེ། ཁྱི་མིག་གི་མཐོང་ཚད་གང་ག་ཡ་འདྲས་ད་རྒྱབ་རྒྱབ་ཆོག་ཆོག་ད་དེ་འདྲས་ཡོད་མ་རེད་ད། ཁྱི་ཁ་ཤས་ལ་བདག་པོ་ཡོད་རེད་ད། དཀོན་མཆོག་གསུམ་བདག་པོ་ཡོད་རེད་ད། སེ་རེ་ཧུར་ཐུར་ད་ཁྱི་ཁ་ཤས་ལ་བདག་པོ་ཡོད་རེད་ད། འོ་ཡ་དུ་ལས་བྱེད་བྱ་ག་བྱེད་པས་མ་ཤོག་ཅིག་སྤུ་གུ་ལས་རྩ་ཆེ་བྱེད་མཁན་ཡོད་རེད་ད། འོ་ཡ། དཀོན་མཆོག་གསུམ་ལས་སླ་པོ་ཞིག་མ་རེད་ད་ནི། ཁྱི་བདག་པོ་ཡོད་མགྱོགས་ཅིག་ཁྱི་བདག་པོ་ཡོད་རེད་ད། གང་མིག་གི་མཐོང་ཚད་གང་ག་ཡ་ད་རྒྱབ་བསད་ཆོག་ཆོག་དེ་འདྲ་ཡོད་མ་རེད་ད། ཧ་གོ་སོང་ངས། ལབ་ཤ་ཡོད་ད་དེ་ནས་མ། ཟེར་འགྲོ་ཐེམ་ཐོ་ཆ་ཚང་ཁོར་ཡོད་རེད་ད། འོ་ཡ་གཅེས་ཕྲུག་བྱས་ནས་ཉར་བསྟན་རྒྱུ་ཆུང་ཆུང་གི་དུས་ནས་གཅེས་ཕྲུག་བྱས་ནས་ཉར་རྒྱུ་དེ་འདྲས་ཡོད་རེད་ད། འོ་ཡ་དེ་ཚོ་ཡ། ཁྱོད་ཚོ་ཏག་ཏག་ཞིག་ད་ཐིག་རེད་ད། འོ་ཡ་མིག་ཁྱི་གང་མིག་མཐོང་ཚད་གང་ག་ཡ་དེ་བྱེད་ག་བྱེད་ད། ད་དེང་སང་དངོས་གནས་ད་གཅིན་སྒོ་ཡིན་ནའི་ལས་མང་པོ་རེད་ཞིག་ག་བ་ཝང་ད་ཞིག་ལ་ཨ་ནི་དངོས་གནས་བྱས་ནས་བ་ཝང་གི་ཨ་ནི་ཁྱི་ལས་ཀ་ཕོག་རུ་རེད་པ། དུ་སུ་རེད་པ། ཨ་ནི་མི་ཟེར་དེ་རྒྱུ་དག་མེད་པ། ཉི་མ་ཐོབ་པ་ཡིན་ན་གི་ལས་ཁུངས་དང་ཟ་ཁ་བཟང་མོ་ལོ་དཀྲུག་མཁན་ཁྱི་རེད། རེད་པ། ད་ད་ལྟའི་ཟམ་པ་ག་ལེ་ཆུ་ཐོན་ན་ཟམ་པ་ག་ལེ་བཞུ་ཨ་ཟེར་རྒྱུ་ཡོད་མ་རེད། ཁྱི་ཡིན་ནའི་ལས་མི་དེ་བྱེད་བར་ད་མིའི་ཚེ་སྲོག་དང་ད་སྐྱེ་བར་ད། ཁྱོད་ཚོས་མིའི་ཚེ་སྲོག་སྐྱོབ་མྱོང་ཡོད་པས། དྲ་ཐོག་སྒང་ལ་ཡ་ཁྱིས་མིའི་ཚེ་སྲོག་སྐྱོབ་ག་ཚོད་འདུག་གོང་དུ་གསུངས་པ་ནང་བཞིན་ཨ་ཅག་ལགས་དེ་དངོས་གནས་རེད་ཤག་རེད་བ། ང་ཚོ་སྔོན་མ་སྔོན་མ་ཆུང་ཆུང་གི་དུས་དྲན་གསོ་བྱེད་དུས་ཙམ་པ་ཁྱི་ལབ་དེ་ག་རེ་དངོས་གནས་མི་ཚང་གཅིག་མཚོན་པ་ཡིན་ན་ཁྱི་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། རྐུ་མ་རྡུང་ཡས་དགོང་དག་མཚན་དང་སྙིང་རྗེ་གཉིད་ཞིག་དང་མ་ཁུག་ཞིག་གཉིད་ཞིག་དང་ཟ་གི་ཟ་གིན་ཟ་གིན་ཅིག་ཏིས་ཞིག་མི་ཡི་སྒོ་སྐྱོགས་རྒྱབ་ཚུ་དང་གོམ་པ་རྒྱབ་པའི་སྒྲ་ཏིས་གོ་བ་ནི་སྐད་རྒྱབ་བྱས་རེད་བ། ནང་དེ་དཀྲུག་བྱས། འབྲོག་ས་ལ་ཡིན་ནའི་འདྲ་ག་པར་ཡིན་ནའི་ལས་འབྲོག་ཁྱི་ལབ་ནི་གང་ཅི་སྐད་གྲགས་ཆེན་པོ་རེད་བ། ཡང་དཀྲུག་མཁན་ནོར་དཀྲུག་མཁན་ཁྱིམ་དཀྲུག་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། ད་དེ་རིང་ཁ་སང་སྒོ་དཀྲུག་མཁན་སྒོ་སྲུང་བ་དེ་ཚོས་ཁྱིའི་ལས་ཀ་དེ་ཕོག་རེད་ཟེར་བ། སྒོ་སྲུང་བས་ག་རེ་བྱེད་དགོས་རེད་ལབ་ན་ཁྱི་ལ་མེ་མདའ་ཟ་ག་རེ་ཟ་མེ་མདའ་གཞུ་ཡས་བརྙས་བཅོས་བཏང་ཡ་ཁྱི་ལ་མདའ་གཞུ་ཡས་བསད་ཡས་འདི་བྱེད་ཀྱི་འདུག་བ། དངོས་གནས་འདི་ཐབས་སྐྱོ་པོ་ཞེ་དྲག་རེད་ཤག་ཞུ་ཡས་ཡིན་རེད་བ། ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་བོད་རིགས་མང་པོ་ཅིག་ཁྱི་ཉར་གྱི་ཡོད་རེད་བ། ཡང་ཁྱི་ཉར་ཨ་ནི་ཁྱི་ཉར་མ་ཐུབ་བྱས་ཡང་ཁྱི་དགོན་པ་དེ་པར་གཡུག་འདི་བྱེད་ཀྱི་འདུག་བ། སྒྲུང་མང་པོ་གོ་ཡ་འདུག་བ། དངོས་གནས་སེམས་ཅན་ཁྱི་ལ་ཡག་པོ་བྱས་ན་དངོས་གནས་ཁོ་རང་ང་ཚོ་ཚོགས་བསགས་པ་རེད་བསམ་གྱི་འདུག་རེད་བ། ཁྱེད་རང་སྐོར་ར་ཕྱིན་པ་ཡིན་ནའི་འདྲ་ཅིག་མང་པོ་ཅིག་ཡག་པོ་རེད། ཡིན་ནའི་ལས་སོ་སོའི་འཁྲིས་ལ་ཡོད་པའི་ཉམ་ཐག་གི་སེམས་ཅན་དེ་ཚོར་སྡུག་པོ་བཏང་མ་གནང་ཟེར་བ། བཏང་གནང་གི་ཡོད་ཀྱི་མ་རེད་ལབ་ནས་ཁ་ཤས་གོ་ཡ་འདུག་བ། ཁྱི་ལ་ཁ་ལག་མ་སྤྲད་བྱས་ལྟོགས་ཤི་ཐེབས། ཁྱི་ན་ནས་སྨན་ཁང་མ་ཁྲིད་བྱས་ཨ་ནི་སྡུག་པོ་ཞེ་པོ་མྱངས་རྒྱུ་ནི་གོ་ཡ་འདུག་བ། བྱས་ཙང་ཨ་ནི་སོ་སོ་ཉར་ཚར་བ་ཡིན་ན་ཨ་ནི་དེ་ལ་འགན་འཁྱེར་བྱས་རེད་བ། འགན་འཁྲི་འཁྱེར་བྱས་བྱམས་པོ་གནང་ཟེར་བ། གལ་སྲིད་འགན་འཁྲི་འཁྱེར་མ་ཐུབ་པ་ཡིན་ན་ཨ་ནི་དེ་ཉར་མ་གནང་ཟེར་བ། སེམས་ཅན་དེ་ཚེ་སྲོག་ཅིག་ཡོད་རེད་བ། ང་ཚོ་ད་གཅིག་པ་གཅིག་རྐྱང་རེད། ཁ་གྲག་ཐུབ་ཀྱི་ཡོད་མ་རེད། མ་གཞི་ཁྱི་ལབ་དུས་དངོས་གནས་ང་ཚོ་ལས་ཡག་ག་ཡོད་རེད་ད། མི་ལས་དེ་ག་ཚོད་ཕར་ཡག་པོ་བྱས་ནས་ཚུར་ཧ་གོ་གི་མི་འདུག་ཨ། ཡང་སེམས་ཅན་ཁྱི་ལ་ཡག་པོ་ཅིག་བྱེད་དང་ལྟོ་ཅིག་སྤྲད་དང་དངོས་གནས་མི་ཚེ་གཅིག་དྲན་པ་བརྗེད་ཀྱི་མ་རེད་ལབ་ཡ་བྱས་པ། འོང་དེ་ཨ་ནི་དེ་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་རེད་བ། ཨ་ནི་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་སེམས་ཅན་ཁྱི་ལ་དངོས་གནས་ལྟོ་ཞིག་སྤྲད་མ་ཐུབ་ནས་གདོང་རྒྱག་གཞུ་ཡ་དང་ཅིག་ཡོད་པ་བརྙས་བཅོས་བཏང་ཡ་དང་སྐེ་ལ་ཐག་པ་བཏགས་བྱས་ཁ་ཤས་བཅུ་བཞག་འདུག་ག་ཡང་ཨ་འདྲ་མ་གནང་རོགས་གནང་། ཕར་ཕྱོགས་དེ་སེམས་ཅན་ཞིག་རེད་བ། ཡང་ཁྱེད་རང་དཀར་པོ་ལས་བའི་དགེ་བའི་ལས་ག་ཚོད་བྱས་ནས་ཚོགས་བཅར་སྒྲུབ་བྱ་ག་ཚོད་བྱས་པ་ནས་ལས་སེམས་ཅན་ཁྱི་ལ་སྡུག་པོ་བཏང་ན་ཨ་ནི་ཆོ་ཆེ་ཡོད་མ་རེད། ཀླད་ཀོར་ཆེ་བ་རེད་ཞུ་ཡ་ཡིན། འདི་ང་རའི་བསམ་ཚུལ་ཡིན། ད་གོང་དུ་ཨ་ཅག་ལགས་ཅིག་གིས་མོ་རང་གི་བསམ་ཚུལ་མཉམ་སྤྱོད་བྱེད་དུ་དོན་དུ་དོན་མི་འདུག་རེད་བ། ཡང་ཨ་ཅག་ལགས་འདི་རེད་ཤག་དེ་ཤག་སྐྱོ་པར་དེ་མོ་རང་ཨ་ཅག་ལགས་ལོག་རེད། ད་བུ་མོ་ཞིག་འདུག་རེད་བ། ཨ་ནི་མོ་རང་གི་བརྙན་ཐུང་བ་ལ་མི་2229ས་ཨ་ནི་མཉམ་སྤྱོད་བྱས་ཤག་ཟེར་བ། མཆན་བཀོད་ཤག་ཀོ་མེན་བྲིས་ཤག་རེད་བ། མི་མང་པོ་ཅིག་དངོས་གནས་ཨ་ཅག་ལགས་ལ་བསྔགས་བརྗོད་གནང་གི་འདུག་ད་ང་ཚོ་སྤྱིར་བཏང་བོད་པ་འདི་ནང་པ་སངས་རྒྱས་པའི་ཆོས་ཀྱི་བྱིན་རླབས་ཅན་རེད་བ། ཡང་དངོས་གནས་སེམས་པ་བཟང་པོ། མི་ལ་གནོད་མ་སྐྱེལ། སེམས་ཅན་འབུ་ཆུང་ཆུང་ཞིག་ནས་ལས་མ་བསད་བྱེད་ཀྱི་ཡོད་རེད་བ། ཡང་མི་མང་པོ་ཅིག་བསྔགས་བརྗོད་བཏང་བྱས་ག་རེ་ཟེར་འདུག་ལབ་ཡིན་ན། འོ་ཐིག་གོ་ཤེ་ཤེ་ཤ་ལ་ནི་ཨ་ཅག་ཁྱི་དེ་ཚབ་བྱས་བྱས་ཨ་ནི་སེམས་བཟང་ཅན་གྱི་ཨ་ཅག་ལགས་ཁྱེད་རང་ལ་ཐུགས་རྗེ་གནང་ཞུ་གི་ཡིན་ལབ་ཤག་རེད་བ། འོ་འདྲའི་རྣམ་དཔྱོད་གནང་ཤག་ཟེར་རོགས་པ་མང་པོ་ཅིག་གིས། རོགས་པ་ཅིག་གིས་བ་ལ་མཆན་ག་རེ་བཀོད་འདུག་ལབ་ཡིན་ན། 人都要有个慈悲心 ཟེར། བྱང་ཆུབ་སེམས་ལབ་ཅོ་སེམས་པ་བཟང་པོ་ཅིག་དགོས་རེད་ཟེར། ཨ་ཅག་ལགས་གསུངས་པ་དེ་དངོས་གནས་བདེན་པོ་འདུག་གོང་དུ་ཨ་ཅག་ལགས་གསུངས་པ་དེ་ནང་བཞིན་རེད་བ། རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། 说得特别好 ཟེར། ཨ་ཅག་ལགས་ཁྱེད་རང་སྐད་ཆ་དཔེ་ཡག་པོ་བཤད་སོང་ཟེར་བ། 虽然是狗 ཁྱི་ཡིན་པ་ཡིན་ནའི་ལས་ཟེར་བ། 但是它也有生命 ཁྱི་དེ་ལ་སེམས་ཡོད་རེད། ཚེ་སྲོག་ཡོད་རེད་ཟེར་བ། 有些人真的连狗都不如 ཟེར། མི་ཁ་ཤས་ཁྱི་ལས་སྡུག་གི་འདུག་ཟེར་བ། ཁྱི་ལས་ག་འདྲ་ཡག་པོ་འདུག་ནས་དུད་འགྲོ་ཅིག་ལས་སྡུག་གི་འདུག་ཟེར་བ། ནས་རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ན། ཨ་ཅག་ལགས་ཟེར། 为您的正义之言点赞 ཟེར། ཁྱེད་རང་གིས་ཨ་ནི་སྐད་ཆ་དྲང་པོ་བཤད་པ་འདི་ལ་དགའ་རྟགས་སྤྲད་ཀྱི་ཡིན་ལབ་ཤག་ད་ད་ལྟ་རྒྱ་ནག་ལ་རྒྱ་ནག་གི་མི་དེ་ཚོ་ཡིན་ན་ད་ཚང་མ་དེ་ཡིན་གྱི་མ་རེད་པ། མང་ཆེ་ཆེ་རེད་འདུག་ག་སྙིང་རྗེ་མེད་སྐྱོ་ཞུས་པ། ཁ་སང་ཉི་མ་དེ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ང་ནི་དེ་བླུག་ནུས་མ་སོང་རེད་པ། ང་རང་སེམས་སྐྱིད་པོ་མི་འདུག་ག་འདི་བླུག་ན། སྤུ་གུ་ཅིག་འདུག་ར། ལོ་6བྱེད་རྒྱུ་རྒྱ་མི་ད། ཞི་མི་གཅིག་ཨ་མ་གཅིག་གི་སྙིང་རྗེ་ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ཞི་མི་ཨ་མ་གཅིག་གིས་སྤུ་གུ་གསུམ་སྐྱེས་ཤག་ཞི་མི་སྙིང་རྗེ་མོ་ཞུས་པ། སྤུ་སོབ་སོབ་ཅིག་ཐལ་མདོག་བཟོ་སྙིང་རྗེ་མོ་ཞུས་པ། འོ་དེ་སྤུ་གུ་གསུམ་རྒྱགས་པ་རེ་རེ་སྙིང་རྗེ་མོ་གསུམ་སྐྱེས་ཤག་རེད་པ། ད་སྤུ་གུ་སྐྱེས་ཚར་ཚར་ཤག་སྤུ་གུ་ཞི་མི་ཨ་མའི་གདོང་བལྟས་པ་ཡིན་ནའི་ལས་རྦད་དེ། ང་ཚོ་གཉིད་ཡག་པོ་མ་རག་ན་ཅིག་ཆགས་འདུག་ག་གཉིད་མིག་ད་ཡར་ལྡེམ་བྱས་རྦད་དེ་ཅིག་དཀའ་ལས་ཁག་བསྡད་སྐྱོ་བཟོ་ཅིག་སྤུ་གུ་དེ་ག་ཅིག་འདུག་ལབ་ན་ཞི་མི་ཨ་མའི་མདུན་ཁོ་ར་སྤུ་གུ་གསུམ་དེ་བརྡབ་བརྡབ་བྱས་རེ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 ད་པ་ཡ། ད་དེ་ཞི་མི་སྤུ་གུ་ཡིན་ན་ད་མ་ནི་པད་མོ་བརྡབ་བྱས། ཨ་མའི་མདུན་ལ་བསད་བྱས་གསུམ་ཀ་ལོ། ད་དུང་པ་ཕས་ཁྲིད་དེ་བསྟོད་བསྔགས་བཏང་བྱས། ཨ་དཔེ་ཡག་པོ་རེད་ཆེ་བོ་རེད་མུ་མཐུད་བྱེད་ལབ་བརྙན་ཐུང་བརྒྱབ་བྱས། དཀོན་མཆོག་བླ་མ་མཁྱེན། ད་དེ་རྒྱ་ནག་ལ་མང་པོ་ཅིག་གིས་ཡང་རྒྱ་ནག་དང་བོད་ནང་ལོགས་གསར་ཁང་ནང་མང་པོ་ཅིག་གིས་མཉམ་སྤྱོད་བྱས་ཟེར་བ། སོ་སོའི་བསམ་ཚུལ་དེ་དཔེ་སྡུག་ཅག་རེད། པ་ཕ་དེ་དངོས་གནས་ད་དུང་ལས་སྤུ་གུ་ལ་སེམས་ཤུགས་སྤར་དེ་འདྲ་བྱས་ཡོད་མ་རེད། ཚེ་སྲོག་ལ་སྙིང་རྗེ་མི་འདུག་ལབ་བྱས་པ། འོ་དེ་འདྲ་གི་ནི་ མང་པོ་ཞིག་མཐོང་ཡ་འདུག་ཟེར་བ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་རྗེས་འབྲང་ཅིག་ཡིན་དུས་ཙམ་པའི་ངོས་ནས་སེམས་ཅན་ལ་སྙིང་རྗེ་བྱས་འདི་གལ་ཆེན་པོ་ཞེ་དྲག་རེད་བ། ཡང་དངོས་གནས་ད་ཆོས་ཀྱི་བྱིན་རླབས་ལས་འདི་ཧ་གོ་གི་འདུག་བ། ད་རྒྱ་མི་དེ་ཚོ་གཟིགས་དང་ཆོས་མེད་སྐྱོ་གི་མི་དེ་ཚོ་སྙིང་རྗེ་ལས་རྐང་ཆད་ཡོད་མ་རེད། འདི་ཚེ་སྲོག་བརྩི་གོ་མ་རེད་ད། ད་འདི་ན་ཚ་སོ་སོར་ཁབ་ཅིག་བཙུགས་ད་ག་ཚོད་ཚ་ཡོད་འདུག་རེད་བ། ད་འདི་བརྡབ་བྱས་བསད་བྱས་རེད་བ། དཔེ་ཞེ་ན་ཚ་བོ་རེད་བ། འོན་ཀྱང་འདུག་གནས་ཚུལ། ཁ་སང་སྤྱི་ཟླ་10པའི་ཚེས་10རེས་གཟའ་པ་སངས་ཉིན་མོ་དེ་ནོ་བེལ་གྱི་ལྷན་ཚོགས་ཡོད་རེད་བ། ཞི་བདེའི་གཟེངས་རྟགས་འདི་མེ་རི་ན་ཁོ་རི་ན་མ་ཆ་ཏོ་ཞེས་པའི་ཨ་ནི་ལྕམ་སྐུ་ཞབས་ཁོང་ལ་ཕུལ་ཡས་ཡིན་ཟེར་བ་གཏན་འཁེལ་འདུག་བ། ཡང་གཏན་འཁེལ་དུས་ཙམ་པས་ཡིན་ན་ཨ་ནི་མི་མང་པོ་ཅིག་གིས་ད་ཨོ་ཞི་བདེའི་གཟེངས་རྟགས་འདི་དངོས་གནས་བྱས་པ་ན་སྲིད་འཛིན་ཁྲོམ་ལ་ཕུལ་དགོས་རེད་ཟེར་བ། དངོས་གནས་བྱས་པ་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་མོ་རང་ལས་མང་ལས་ཀ་བྱས་ཡོད་རེད། དམག་བཀག་ཡ་བཟོ་དང་རྙོག་དྲ་ལ་མཚམས་བཞག་ཡ་བཟོ་དང་འདི་ལབ་འདུག་བ། བྱས་ཙང་སྲིད་འཛིན་ཁྲོམ་ཡིན་ནའི་ལས་དེ་རིང་གི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། The person who actually got the Nobel Prize called today, called me. ནོ་བེལ་གྱི་ཞི་བདེའི་གཟེངས་རྟགས་རག་མཁན་གྱི་ཨ་ཅག་ལགས་དེ་མོ་རང་སྲིད་འཛིན་ཁྲོམ་ལ་ཁ་པར་བཏང་སོང་ཟེར། Called me today ཟེར། དེ་རིང་ཁ་པར་བཏང་སོང་ཟེར། དང་པོ་འོ་ད་གནས་ཚུལ་རེད། And said that I'm accepting this in honor of you because ང་ནོ་བེལ་གྱི་གཟེངས་རྟགས་འདི་ལེན་བྱས་རེད་པ། ཁྱེད་རང་གི་ཚབ་བྱས་བྱས་ལེན་གྱི་ཡོད་ལབ་ཤག You really deserved it. A very nice thing to do. I didn't say then give it to me though. ངས་རེད་པ་ཡང་སྲིད་འཛིན་ཁྲོམ་ཁོ་རང་གིས་ནོ་བེལ་གྱི་གཟེངས་རྟགས་འདི་ང་འཁྱེར་ཤོག་ལབ་མེད། འོ་དེ་ལབ་དུས་ཙམ་མི་ཚང་མ་གད་མོ་ཤོར་བྱས་སོང་། I think she might have. She was very nice, and I've been, you know, I've been helping her along the way. སྲིད་འཛིན་ཁྲོམ་གྱིས་ཡིན་ན་མོ་རང་ཡག་པོ་བྱུང་རེད་ཟེར་བ། མོ་རང་ལ་རོགས་པ་བྱེད་བསྡད་པ་ཡིན་ཟེར་བ། ད་ལྟ་བར་དུ་ད་ཝེ་ནེ་ཛུ་ཝེ་ལ་ཞེས་པ་ས་ཆ་འདིའི་ནང་ལོགས་རྙོག་དྲ་ཞེ་པོ་ཅིག་འདུག་ག་ཡང་དམངས་གཙོ་དང་དམར་ཤོག་གི་དམར་ཤོག་ཟེར་བའི་ད་ཌིག་ཊེ་ཊར་ཤིབ་ཟེར་བ། མི་གཅིག་གི་དབང་བསྒྱུར་ཏེ་མི་མང་ལ་དབང་ཆ་མ་རག་བྱས། མོ་རང་དམངས་གཙོ་བྱས་པ། མི་མང་ལ་རང་དབང་སྤྲད་དང་འགྲོ་བ་མིའི་ཐོབ་ཐང་སྤྲད་དང་འོས་ཤོག་བླུག་ཡ་དང་དམངས་གཙོ་སྤེལ་མཁན་གྱི་བུད་མེད་ཅིག་འདུག་ག་འོ་འདི་ལ་སྲིད་འཛིན་ཁྲོམ་གྱིས་སྔོན་མ་ནས་ཅིག་རོགས་པ་བྱས་བསྡད་ཡོད་ལ། They need a lot of help in Venezuela. It's a basic disaster. So, འོ་འདི་basic disaster ཟེར་འདུག་ག་ཡང་ཁོ་རང་ཚོའི་ནང་ལོགས་ཀྱི་རྙོག་དྲ་ཞིག་མེད་པས། དམངས་གཙོ་མེད་སྐྱོ་དང་མི་ལ་རང་དབང་མེད་སྐྱོ་འོ་འདི་ལབ་ཡོད་འདུག་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་འདུག་ལབ་ན། I'm happy because I saved millions of lives. ང་རང་དགའ་པོ་ཡོད། སྤོབས་པ་ཡོད། ག་ཅི་ལབ་ན་ངས་མི་ས་ཡ་མང་པོ་སྲོག་སྐྱབས་ཐུབ་པ་ཡིན་ཟེར་ནས་ལས་ཁོ་ཚོས་ད་འདི་གཟེངས་རྟགས་འདི་ཕུལ་ཡོད་མ་རེད་བ། ཁོ་རང་ད་ག་རེ་ཟེར་དགོས་རེད། ཁ་རྐྱང་པོ་ར་ཅིག་ཆགས་བསྡད་ཤག་ལབ་ནས་ཨ་ནི་བློ་ཕམ་ཆེན་པོ་ར་ཅིག་ཆགས་བསྡད་ཤག་ཟེར་བ། ཡིན་ནའི་ལས་ཨ་ཅག་ལགས་འདི་ཁ་པར་བཏང་བྱས་ཡིན་ན་སྲིད་འཛིན་ཁྲོམ་ལ་ཁོ་རང་གི་སྐུ་ཚབ་བྱས་ནས་ལེན་གྱི་ཡོད་ལབ་ཤག་ཁྲོམ་གྱིས་སྔོན་མ་དེ་ཝེ་ནེ་ཛུ་ཝེ་ལ་ལ་དེའི་ནང་ལོགས་ལ་ཇག་པ་འདྲ་འདུག་ག་ཡང་མི་གསོད་ཁྲག་སྦྱོར་བྱེད་མཁན་དང་ཐ་མག་ཉར་དང་ཚོང་རྒྱབ་མཁན་དང་ཇག་ཚང་སྐོར་གཏོར་སོང་ང་། འོ་འདི་ཨ་ནི་མོ་རང་ལ་རྒྱུན་དུ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཤག་ནོ་བེལ་གྱི་གཟེངས་རྟགས་དང་འབྲེལ་བའི་གསར་འགྱུར་འདི་རེད་ཤག་གསར་པ་ཅིག་སྲིད་འཛིན་ཁྲོམ་གྱིས་རེད་བ་ཡང་ག་རེ་གསུངས་སོང་ལབ་པ་ཡིན་ན། ཨ་ནི་རྒྱ་ནག་གི་ཅ་ལག་ག་འདྲས་ཅིག་ཨ་རིའི་ནང་ལ་དབོར་བ་ཡིན་ནའི་ལས་འདིའི་སྒང་ལ་སྒོ་ཁྲལ་རེད་བ། ཨེ་ཌི་ཤི་ནལ་ཟེར་དང་འདིའི་སྒང་ལ་སྔོན་མ་གི་ཅིག་ཡོད་མ་རེད་པས། སྒོ་ཁྲལ་ཅིག་འོ་འདི་སྒང་ལ་ཐོལ་པ་100%ནས་100རྒྱག་པ་ཡིན་ལབ་བསྡད་ཤག་རེད་བ། ད་འདི་ག་དུས་ལག་བསྟར་བྱས་རེད་འདུག་ལབ་ཡིན་ན། Next month། མཇུག་མ་གི་ཟླ་བ་ནས་སྤྱི་ཟླ་11རེད་བ། ད་ལྟ་10པ་རེད་བ། 11ནས་ནི་ལག་བསྟར་དངོས་སུ་བྱས་ཡིན་གསུངས་ཤག་སྲིད་འཛིན་ཁྲོམ་གྱིས་འདི་དང་འབྲེལ་བའི་ཡི་གེ་རིང་པོ་ཞིག་ཁོ་རང་གི་ཨེགས་སྒང་ལ་བྲིས་གནང་ཤག་རེད་བ། དེ་བཞག་བཞག་ཡོད་པ། ད་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ད་ལྟའི་སྒོ་ནས་ཤེས་རྟོགས་བྱུང་སོང་ཟེར་བ། རྒྱ་ནག་གིས་ཨ་ནི་ཚོང་ལས་ཐད་ལ་རེད་བ། འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་འཁང་ར་བྱེད་པའི་ཡི་གེ་ཅིག་བཏང་ཤག་ཟེར་བ། ཡི་གེ་དེ་ཅིག་བཏང་རྒྱུ་འདི་ཨ་ནི་ཛ་དྲག་ཆེན་པོ་ཅིག་ཆགས་བྱས་རེད་བ། ཡང་ཡི་གེ་འདི་ཨ་ནི་གདུག་རྩུབ་ཅན་གྱི་རྣམ་འགྱུར་ཞིག་ད་འདི་ནང་ལོགས་ལ་མ་དགའ་བའི་རྣམ་འགྱུར་ཞིག་མ་རེད། གདུག་རྩུབ་ཅན་གྱི་རྣམ་འགྱུར་ཞིག་འདུག World Trade Organization ལབ་འདི་འཛམ་གླིང་གི་ཨ་ནི་ཚོང་གི་ཨ་ནི་ཚོགས་པ་ཞིག་རེད་འདུག་ག་ཡང་འཛམ་གླིང་གི་ཚོང་དོན་གྱི་ཚོགས་པ་ཅིག་ཡོད་མ་རེད་པས། འོ་འདི་ལ་ཞུ་གཏུག་བརྒྱབ་ཤག་ཟེར་བ། ཡི་གེ་འདི་ནང་ག་རེ་བྲིས་འདུག་ལབ་ཡིན་ན། ཨ་རི་གིས་ཨ་ནི་སྒོ་ཁྲལ་མང་པོ་ཞིག་བརྒྱབ་ཡོད་རེད་པ། ཡང་གནད་འགག་འདྲ་མ་འདྲ་ལ། འོ་འདིའི་སྒང་ལ་ཞུ་གཏུག་གི་ཡི་གེ་ཞིག་བརྒྱབ་ཤག་ཞུ་གཏུག་གི་ཡི་གེ་འདིའི་ནང་ལོགས་ལ་ག་རེ་བྲིས་འདུག་ལབ་ཡིན་ན། རྒྱ་མིས་ཨ་ནི་སྲིད་འཛིན་ཁྲོམ་གྱིས་ཌི་སི་ཀི་རི་མི་ནེ་ཊི་རི་ཟེར་བ། མཐོང་ཆུང་དང་གི་དབྱེ་བ་ཕྱེ་གི་ལབ་ཡོད་པ། འོ་འདི་བྱས། ཁོ་རང་ཚོ་རྒྱ་མི་གི་ད་ཚོང་དང་འབྲེལ་བ་འདི་ལ་སྲུང་སྐྱོབ་དགོས་འདུག་ལབ་བསྡད་ཤག་རེད་བ། རྒྱ་ནག་གིས་ག་རེ་ལབ་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཨ་ནི་སྒོ་ཁྲལ་རྒྱབ་རྒྱུ་དེ་དམིགས་བསལ་རྒྱ་ནག་ལ་ཨ་ནི་སྡུག་བསྔལ་བཟོ་མ་རེད་པས། ཐུགས་སེམས་འཚབ་ཆེན་པོ་ཞིག་འདུག་ཟེར་བ། ཨ་ནི་གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཤག་ཟེར་བ། འོ་འདིའི་རྐྱེན་པས་ཡིན་ན་ཨ་ནི་ཚོང་གི་གོ་ལ་ཁྱོན་ཡོངས་ཀྱི་ཚོང་འདི་ག་ལས་ཨ་ནི་གནོད་སྐྱོན་ཆེན་པོ་བྱུང་གི་འདུག་ལ། འཛམ་གླིང་ཚོང་གི་ཨ་ནི་ཚོགས་པ་འདི་རོགས་སྐྱོར་བྱེད་རོགས་བྱེད་ཡི་གེ་བྲིས་ཤག་ནས་རྒྱ་མིས་ཨ་ནི་ཉེན་བརྡ་ག་རེ་སྤྲད་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱི་སྒོ་ཁྲལ་འདི་རེད་བ། འཛམ་བུ་གླིང་གི་ཚོང་སྒང་ལ་ཨ་ནི་ ལྷིང་འཇགས་མེད་སྐྱོ་ཞུས་པ་འོང་དེ་བཟོ་གི་འདུག་སྲིད་འཛིན་ཁྲོམ་གྱིས་ཨེ་འདྲས་བཤད་ཤག་འོང་དེ་ཁྲོམ་ཁོང་ཁྲོ་ཟ་བསྡད་འདུག་ནས་པེ་ཅིང་གི་ཡིག་ཆ་དཀར་པོ་ཤོག་གུ་དཀར་པོའི་གི་ཨ་ནི་ཡིག་ཆ་ཅིག་རེད་པ་ཡང་གསལ་བསྒྲགས་བྱས་ཤག་ཟེར་བ། ཤོག་གུ་དཀར་པོའི་གི་ཡིག་ཆ་དེ་ནང་ག་རེ་བྲིས་འདུག་ལབ་ན་པེ་ཅིང་གི་རེད་པ། ཨ་རི་གི་ཨ་ནི་བརྙས་བཅོས་བྱས་འདུག་བུ་ལིང་ལབ་རེད་པ། བརྙས་བཅོས་བྱས་མ་ཟད་དེ་ཡུ་ནི་ལེ་ཊ་རལ་ལི་ཛམ་ལབ་ཞིག་འདུག་རེད་པ། ཕྱོགས་གཅིག་གི་ཁེ་ཕན་གཅིག་པུ་ལྟ་གི་འདུག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཚོང་དེ་ཨ་ནི་ཆབ་སྲིད་སྒང་ལ་བསྒྱུར་བྱས་ཡིན་ན་ཨ་ནི་རྒྱ་ནག་ལ་གནོན་ཤུགས་དང་བརྙས་བཅོས་བྱས་འདུག་ཨ་ནི་འཛམ་གླིང་ཚོང་གི་མཉམ་འབྲེལ་ཚོགས་པ་དེ་ལ་ཨ་འདྲས་ཞུ་གཏུག་བརྒྱབ་ཤག་དེ་ག་ནང་བཞིན་པེ་ཅིང་གི་ཤོག་གུ་དཀར་པོ་འདི་ག་ལ་སྙན་ཞུ་འདི་ག་ག་རེ་བྲིས་འདུག་ལབ་ཡིན་ན། ཁྲོམ་གྱིས་སྒོ་ཁྲལ་ཆེན་པོ་འདི་འདྲ་བརྒྱབ་ཡིན་ན་ད་ཨ་ནི་དཔལ་འབྱོར་དམིགས་བསལ་གྱི་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་རྒྱ་ནག་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ད་སྒོ་ཁྲལ་འདི་ཨ་ནི་ཡར་རྒྱས་འགྲོ་ཡ་ལ་དཀའ་ལས་ཅིག་འཕྲད་འདུག་ཟེར་བ། དམིགས་བསལ་གྱི་ཨ་ནི་སབ་ལའི་ཅེན་ཟེར་བ་ཅ་ལག་མང་པོ་ཅིག་བཟོས་རྗེས་ཨ་རི་ལ་དབོར་འགྲོ་གི་ཡོད་རེད་པ། དེ་ཚོ་ཡིན་ནའི་ལས་ནམ་རྒྱུན་ནང་བཞིན་ཅ་ལག་བཟོས་རྗེས་ཨ་ནི་བཙོང་ས་མེད་སྐྱོ་ཞུས་པ། ཨ་རི་མཚོན་པ་ཡིན་ན་ཅ་ལག་མང་ཆེ་ཅིག་རྒྱ་ནག་ནས་དབོར་བསྡད་ཀྱི་ཡོད་རེད་ཟེར་འདུག་བ། ཟ་ཡ་ཡིན་ནའི་འདྲ། གོན་ཡ་ཡིན་ནའི་འདྲ། སྤུ་གུ་རྩེད་མོ་རྩེ་ཡ་ཡིན་ནའི་འདྲ། མང་པོ་ཞེ་པོ་ཅིག་འོང་དེ་རྐྱེན་བྱས་ཨ་ནི་རྒྱ་ནག་གིས་ཤོག་གུ་དཀར་པོའི་སྙན་ཞུ་ཞིག་བརྒྱབ་ཤག་དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་World Trade Organization ཟེར་འདུག་བ། ཡང་དེ་འདི་ག་རེ་འདུག་ཞུས་པ་ཡིན་ན། འཛམ་གླིང་གི་ཚོང་གི་མཉམ་འབྲེལ་གྱི་ཚོགས་པ་ཅིག་རེད་ཤག་རེད་པ། འདི་སྤྱི་ལོ་1995སྤྱི་ཟླ་དང་པོའི་ཚེས་1ལ་ཨ་ནི་སུའི་ཙི་ལན་ཇི་ནི་ཝ་ཞེས་པ་དེ་ལ་གསར་འཛུགས་གནང་ཤག་ཨ་ནི་2025ལ་མཚོན་པ་ཡིན་ན་དེའི་ནང་མཉམ་ཞུགས་གནང་མཁན་གྱི་ལུང་པ་164ཡོད་རེད་ཟེར་རེད་པ། ད་World Trade Organization ཞེས་པ་དེ་ཨ་ནི་བཙུགས་དགོས་ཡས་ཀྱི་ཐོག་མའི་དམིགས་ཡུལ་དེ་ག་རེ་འདུག་ཞུས་པ་ཡིན་ན། ད་གོ་ལ་ཁྱོན་ཡོངས་ལ་རྒྱལ་ཁབ་མང་པོ་ཅིག་བར་དུ་གི་ཚོང་དེ་དྲང་པོ་དྲང་བཞག་ཡོང་ཡས་དང་ཕར་རོགས་ཚུར་རོགས་ཡོང་ཡས་རེད་པ། ཡང་འོང་དེ་བྱས་ཨ་ནི་འབྲེལ་ལམ་བཟང་པོ་ཅིག་ཡོང་ཡས་ཆེད་དུ་ཨ་ནི་ཐོག་མའི་དམིགས་ཡུལ་དེ་བྱས་ནས་ཨ་ནི་དེ་བཙུགས་པ་རེད་ཟེར་ཚོགས་པ་དེ། དེ་ནང་བཞིན་གྱི་ད་ཚོང་ལས་དེ་ཨ་ནི་རྩོད་རྙོག་མང་པོ་ཅིག་ཡོད་རེད་པ། དེ་ན་དཀའ་ངལ་མང་པོ་ཅིག་ཡོད་རེད། ཨ་ནི་ཅིག་རྙོག་དྲ་མང་པོ་ཅིག་ཡོད་རེད་པ། འོང་དེ་ཨ་ནི་World Trade Organization ལས་དེ་ཨ་ནི་རྩོད་རྙོག་དེ་ཚོ་སེལ་ཡས་དང་གལ་སྲིད་རྒྱལ་ཁབ་ཅིག་ལ་དཀའ་ངལ་ཞིག་འཕྲད་བྱས་རེད་པ། ཚོང་རྒྱག་དུས་ཨ་ནི་དེ་ལ་སྙན་ཞུ་བརྒྱབ་བྱས་རོགས་པ་བྱེད་དང་ལབ་ཡས་ཀྱི་ཐོབ་ཐང་ཡོད་རེད་ཟེར། དེའི་ནང་ལོགས་ཡོད་པའི་ཚོགས་མི་དེ་ཚོར་ད་འོང་དེ་འདྲས་ཀྱི་ཚོགས་པ་ཅིག་རེད་ཤག་ད་འཛམ་གླིང་གི་ཚོང་གི་ཚོགས་པ་ཞིག་འདུག་འོང་འདི་ག་རེ་བྱས་ཡོད་རེད་ཟེར། འདས་པའི་ལོ་རྒྱུས་ནང་ལ་རེད་པ། ཡང་Reduce Tariffs ཟེར་ད་སྒོ་ཁྲལ་མང་པོ་ཞིག་བརྒྱབ་བསྡད་ཡོད་རེད་པ། ཡང་ད་ནི་ཨ་རི་གཅིག་པུ་མ་རེད་པ། ལུང་པ་གཞན་པ་དུ་སྒོ་ཁྲལ་ཁྲལ་ལས་དེ་རྒྱག་གི་རེད་པ། ཡང་འོང་འདི་ཨ་ནི་ཅ་ལག་སོ་སོ་རྒྱ་གར་གྱི་ཅ་ལག་ཨ་རི་ལ་དབོར་བ་ཡིན་ན་འདི་ལ་སྒོ་ཁྲལ་ཅིག་བརྒྱབ་དུས་འདི་ཉུང་རུ་བཏང་ཡ་རེད་པ། ཡང་རྒྱལ་ཁབ་གཉིས་བར་དུ་གི་ད་between countries ཟེར་དུས་རྒྱལ་ཁབ་དང་རྒྱལ་ཁབ་བར་དུ། དེ་ནས་Prevent Unfair Trade Barriers ཨ་ནི་དྲང་བདེན་མེད་པའི་ཚོང་བྱེད་ཡོད་རེད་པ། གལ་སྲིད་ང་ཚོང་པ་བྱེད་ན་ངས་ཁྱེད་རང་ཅ་ལག་བཙོངས་པ་ཡིན་ན་འདི་ལ་མ་རྩ་སྒོར་མོ་10བྱས་ཁྱེད་རང་ལ་ཁྲི་1བྱས་བཙོངས་པ་ཡིན་ན་འདི་དྲང་བདེན་ཡོད་མ་རེད་པ། འོང་འདི་དྲང་བདེན་བྱས་བྱས་པ། འདི་ནས་འདི་བྱས་ཅི་རེད་ཤག་ག་རེ། Discrimination ཟེར་དུས་མཐོང་ཆུང་བཏང་ཡ་བྱས་པ། སྟོབས་ཆེན་རྒྱལ་ཁབ་ཅིག་གིས་ཨ་ནི་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་ཅིག་ལ་མཐོང་ཆུང་དང་གཉའ་གནོན་བྱས་བྱས་པ། འོང་འདི་ལ་ཨ་ནི་རོགས་སྐྱོར་བྱས་བྱས་རེད་པ། ཨ་ནི་ཚོགས་པ་འདི་ནང་ཡོད་པའི་རྒྱལ་ཁབ་འདི་ཨ་ནི་རོགས་སྐྱོར་འདི་ལ་ཞུ་གཏུག་བརྒྱབ་བྱས་རེད་པ། རོགས་པ་བྱེད་དང་ལབ་ཡ་འདུག་ཟེར་བ། འཛམ་གླིང་World Trade Organization ཚོགས་པ་འདི་ནང་ཡོད་རྒྱུ་ལུང་པ་འདི་ཚོས། Handle Complaints ད་ད་ལྟ་རྒྱ་ནག་གི་ཤོག་གུ་དཀར་པོའི་གི་ཨ་ནི་ཞུ་གཏུག་ཅིག་བརྒྱབ་འདུག་བ། ཡང་འོང་འདི་ཨ་ནི་ད་ལྟ་ཞུ་གཏུག་འདི་ཡོད་རེད་པ། དཔེ་ཆ་བཞག་པ་ན་ཨ་རི་གི་ཨ་ནི་ཁྲིམས་གཞི་བཟུང་མ་ཕྱིན་པ་བྱས་རེད་པ། ཨ་ནི་རྒྱ་ནག་ལ་ད་བརྙས་བཅོས་བྱས་འདུག་ལབ་ར་ཚོང་གི་འོང་དེ་འདྲའི་གི་རྙོག་དྲ་ཡོད་མ་རེད་པས། ཨ་ནི་World Trade Organization ལ་འདི་རོགས་སྐྱོར་བྱེད་དགོས་རེད་ཟེར། ཨ་ནི་ཚོང་ཐོག་ནས་ད་case, file a case ཨ་ནི་ཁྲིམས་ལ་གཏུག་གི་ཡོད་རེད་ཟེར། ད་ཨ་ནི་རྒྱ་ནག་གིས་ཨ་རི་གཏུག་གི་ཡིན་ཟེར་བ། ཡང་འོང་འདི་ཚོགས་པ་འདི་ནང་ཡོད་པའི་རྒྱལ་ཁབ་དེ་ཚོ་ལ་ཨ་ནི་རྒྱལ་ཁབ་ཀྱི་འཛམ་གླིང་གི་ཁྲིམས་གཞི་བཟུང་རེད་པ། ཡང་ཚོང་རྒྱབ་ཡས་ཀྱི་ལམ་སྟོན་བྱས་བྱས་པ་དེ་འདྲས་བྱེད་དགོས་རེད་ཟེར། Trade Organization ཞེས་པ་འདི་དགོས་ཡས་ཀྱི་དམིགས་ཡུལ་འདི་ག་རེ་འདུག་ལབ་ཡིན་ན། ཚོང་རྒྱབ་དུས་ཙམ་པས་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་རེད་པ། ཡང་དེ་ནས་ཚོང་གི་དམག་དེ་མ་ཡོང་པའི་རྐྱེན་གྱིས། ད་དམག་ལབ་ཡིན་ན་དེ་འབར་རྫས་གཡུག་བྱས་དམག་གཅིག་པུ་མ་རེད་པ། འདས་པའི་ལོ་རྒྱུས་ནང་Cold War ལབ་དང་Trade War ལབ་དམག་གི་ཚོང་དེ་ཡོད་རེད་པ། ད་ལྟའི་ཁྲོམ་གྱི་སྒོ་ཁྲལ་རྒྱག་དེ་Trade War ཟེར་དུས་ཚོང་གི་ནི་དམག་ཅིག་ཆགས་བསྡད་ཡོད་རེད་པ། འོང་དེ། Smaller countries a voice in global trade. རྒྱལ་ཁབ་ཆུང་ཆུང་འདྲ་ལ་རེད་པ། ཡང་གོ་ལ་ཁྱོན་ཡོངས་ལ་ཨ་ནི་ཚོང་རྒྱབ་ཡས་ཀྱི་གོ་སྐབས་གནང་ཡ་ཅིག་ཡོད་རེད་པ། འོང་དེ་འདྲ་རེད་ཤག་ཟེར་བ། ཚོགས་པ་དེ་ཁྲིམས་ཐོག་ནས་ཨ་ནི་ལུང་པ་ཆུང་ཆུང་དེ་ལ་རོགས་སྐྱོར་བྱས་བྱས་པ། ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་དྲང་བདེན་མེད་སྐྱོར་ཡིན་ན་ཚོང་སྒང་ལ་ཨ་ནི་རོགས་སྐྱོར་བྱས་འདྲ་རེད་ཤག་ཁྲིམས་ཐོག་ནས་ད་legal system ཟེར་གྱི་འདུག་བ། ད་ལྟའི་ཆ་ནས་ཡིན་ན་ཨ་ནི་དཀའ་ངལ་ཆེ་ཤོས་འདི་ཆགས་བསྡད་ཤག་ཨ་རི་དང་རྒྱ་ནག་བར་དུ་གི་ཚོང་གི་དམག་བརྗོད་རོགས་འོང་འདི་ག་ལ་ཨ་ནི་དཀའ་ངལ་ཆེ་ཤོས་ཆགས་བསྡད་ཡོད་རེད། ཚོགས་པ་འདི་ལ་མཚོན་པ་ཡིན་ན་ད་རྒྱ་ནག་ལ་ཡིན་ནའི་ད་ལྟ་གྱོང་གུན་མང་པོ་ཅིག་བྱས། ཨ་ནི་མི་མང་པོ་ཅིག་ལ་ལས་ཀ་མ་རག་པ་བྱས་རེད་པ། ཨ་ནི་ཅ་ལག་བཟོས་ཚར་སྐྱོ་དེ་ཚོ་ལས་དབོར་མ་ཐུབ་པ་བྱས། སྒོ་ཁྲལ་ཆེན་པོ་བྱས་ནས་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། རྒྱ་ནག་ལ་འོང་འདི་རྐྱེན་པས་རེད་པ། ཡང་ད་ལྟ་ཚོགས་པ་འདིའི་དཀའ་ངལ་ཆེ་ཤོས་འདི་རྒྱ་ནག་དང་ཨ་རིའི་གི་ཚོང་ལས་འདི་ག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། རྒྱ་ནག་འདི་World Trade Organization འཛམ་གླིང་མཉམ་འབྲེལ་ཚོགས་པའི་ཨ་ནི་ཚོང་གི་ཚོགས་པ་འདི་ནང་གི་མེམ་བར་ཟེར་བ་ཚོགས་མི་ཅིག་རེད་པས་ལབ་ཡིན་ན་ད། ད་འདུག་སེ་བལྟས་པ་ཡིན་ན་རྒྱ་ནག་འདི་རེད་པ་དངོས་སུ་2001གི་སྤྱི་ཟླ་12པའི་ཚེས་11ནང་ལོགས་ལ་འདིའི་ནང་ལ་མཉམ་ཞུགས་བྱས་ཤག་ཟེར་བ། ཡིན་ནའི་ལས་རྒྱ་ནག་འདི་འཛུལ་ཆོག་ཆོག་ཅིག་བྱུང་ཡོད་མ་རེད་ཟེར། ག་ཅན་ལབ་ཡིན་ན་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་དམར་ཤོག་ཚོགས་པ་ཅིག་རེད་པ། ཡང་དམར་ཤོག་ཚོགས་པ་ཅིག་ཡིན་དུས་རྒྱ་མིས་འདི་ནང་འཛུལ་ཡིན་འཛུལ་ཡིན་འཛུལ་ཡིན་འཛུལ་བཅུག་དང་90ལབ་ནས་རེད་པ། ཡང་ལོ་15འགོར་བ་རེད་ཟེར། It took 15 years of negotiation for China to join. རྒྱ་ནག་འདི་འཛམ་གླིང་གི་ཚོང་གི་མཉམ་འབྲེལ་ཚོགས་པ་འདིའི་ནང་ལ་འཛུལ་ཆོག་ཆོག་ཡོད་ས་མ་རེད་པ། འཛུལ་ཡིན་ལབ་བྱས་ལོ་15འི་ནང་ལ་ཁོ་ཚོས་གྲོས་མོལ་བྱས་བྱས་རེད་པ། ཚོགས་འདུ་ཚོགས་ཚོགས་འདུ་ཚོགས། ད་རྒྱ་ནག་འདི་འཛུལ་ན་འགྲིག་རེད་པས་འགྲིག་མ་རེད་པས་ཅིག་མང་པོ་ཡོད་རེད་པ། འོང་དེ་རྗེས་ནས་བྱས་ད་ལོ་15འི་རྗེས་ལ་2001ལོ་ལ་ཨ་ནི་གཞི་ནས་ཐག་བཅད་བྱས་ཨ་ནི་རྒྱ་ནག་ཡར་ཤོག་འདི་ནང་འཛུལ་ལ་ཚོགས་མི་ཅིག་ཆགས་པ་རེད། World Trade Organization ཞེས་པ་འདིའི་ནང་ལོགས་ལ་ཚོགས་མི་ཅིག་ཆགས་ཡ་ལ་ལོ་རྒྱུས་ནང་ལ་རིང་ཤོས་བརྗོད་པ་ལོ་མང་ཤོས་སྒུག་མཁན་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལོ་15ལབ་ན་མང་པོ་ཞིག་རེད་པ། ཡང་རྒྱ་ནག་འདི་འཛམ་གླིང་གི་ཚོང་གི་ཚོགས་པ་འདི་ནང་འཛུལ་ཚར་བའི་རྗེས་སུ་ཁོ་ལ་ཁེ་བཟང་ཆེན་པོ་ཞེ་པོ་རག་རེད་ཟེར། ཁོ་ག་རེ་བྱས་འདུག་ལབ་ཡིན་ན་Global Market ཟེར་བ་ཁོའི་ཅ་ལག་བཟོ་རྒྱུ་འདི་གོ་ལ་ཁྱོན་ཡོངས་ལ་བཏང་ཐུབ་ཡས་ཀྱི་གོ་སྐབས་ཅིག་བྱུང་བ་རེད་ཟེར་བ། Export ཟེར་བ་ཕར་བཏང་ཡ་བྱས་པ། ཨ་ནི་ག་རེ་བཏང་འདུག་ལབ་ན་གློག་གི་ཅ་ལག་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ནས་རས་ཀྱི་འདི་འདུག་དུག་ལོག་དང་འདི། དེ་ནས་ཨ་ནི་འཕྲུལ་ཆས་མང་པོ་ད་ཅ་ལག་ག་རེ་ཡིན་ནའི་ལས་མར་བཏང་བྱས་ཡོད་རེད་ཟེར་བ། ལ་ཁེ་ཕན་ག་རེ་རག་འདུག་ལབ་ན་རྒྱ་ནག་གིས་མང་པོ་ཅིག་བཟོས་བྱས་ཡིན་ན་ད་གོ་ལ་གཞན་པ་ལ་བཏང་དུས་ཙམ་པས་ཁོ་ལ་ཨ་ནི་foreign investment ཟེར་འདུག་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་མ་རྩ་བཞག་མཁན་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་ནག་ལ་བྱུང་བ་རེད་ཟེར་བ། དེ་དུས་ནས་བྱས་2001ནས་བྱས་བྱུང་བའི་རྗེས་སུ་ད་རྒྱ་ནག་དེ་ཧོབ་ད་ག་འབར་ཡ་བྱས་པ། ཡང་ཚོང་རྒྱབ་མཁན་མང་པོ་བྱུང་། ཉོ་མཁན་མང་པོ་ཡིན་ན་ཕྱུག་པོ་ཆགས་རེད་པ། ཡང་འོང་འདུག་བྱས་ཁོ་ཚོང་རྒྱབ་ཡ་འགོ་བཙུགས་དུས་ཙམ་པས་ཨ་ནི་གོ་ལ་ཁྱོན་ཡོངས་ལ་China ལབ་ནས་ཡོད་པ་ཧ་གོ་ཡ་བྱས་པ། ཨོ་ཚོང་ངན་པ་ཡོད་རེད་ད། ཅ་ལག་མང་པོ་བཟོ་གི་ཡོད་རེད་ད། གོང་ཆུང་ཆུང་ཡོད་རེད་ད་ལབ་ཡ་བྱས་པ་དེ་འདྲས་ཆགས་པ་རེད་ཟེར། ད་ནས་2001ནས་བྱས་ཁོ་འཛུལ་བའི་རྗེས་སུ་རེད་པ། Chinese economy boomed འབར་ཟེར། ད་ཁོ་འབར་བྱས་རེད་པ། ཡང་འཛམ་གླིང་གི་མཉམ་འབྲེལ་གྱི་ཚོགས་པ་ཚོང་གི་མཉམ་འབྲེལ་ཚོགས་པ་འདི་ནང་འཛུལ་ཚར་བའི་རྗེས་སུ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་རྒྱ་མི་འདི་ཨ་ནི་ཚོང་ཕྱི་ལོགས་ལ་དབོར་མཁན་མང་ཤོས་དེ་ཆགས་རེད་ཟེར། ཨིན་སྐད་ནང་ཞུས་ན་the world largest exporter and second largest ཆེ་ཤོས་དེ་ཆགས་རེད་ཟེར། ཨ་ནི་རྒྱ་ནག་ནང་ལོགས་ལ་མི་ས་ཡ་མང་པོ་ལ་ལས་ཀ་སྤྲད་ཐུབ་རེད་ཟེར་བ། ཡང་དེ་ནས་ཀམ་པ་ནི་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ལ་བརྒྱབ་བྱས་ཡིན་ན་ཨ་ནི་མ་རྩ་བཞག་མཁན་མང་པོ་བྱུང་བ་རེད། གོང་དུ་ཞུས་ཙམ་ནང་བཞིན་རེད་པ། ཨ་རི་གི་ཨ་ནི་ཚོང་རྟགས་ཆེན་པོ་ཆེན་པོ་མང་པོ་འདྲ་ཨ་ནི་རྒྱ་ནག་ལ་འགྲོ་ཡའི་འགོ་བཙུགས་པ་རེད་ཟེར། དཔེ་ཆ་བཞག་པ་ཡིན་ན་ཀུ་ཤུ་ཁ་པར་ཀུ་ཤུ་ད་མང་པོ་ཡོད་རེད་པ། ཅ་ལག་དེ་ཚོ་ཕ་གི་ནང་བཙུགས་ཡས་བཟོ་ཡས་འགོ་བཙུགས་པ་རེད། ད་ལྟ་དེ་ཡོད་པ་ཧྥུ་ཧྲི་ཁང་ལས་ཧྥོག་སི་ཀོན་ལས་དེ་ཚོ་ནང་བཟོ་གི་འདུག་པ། རྒྱ་ནག་ལ་ཧྥུ་ཅན་ནས་དུག་ལོག་ད་ག་ནམ་ན་མང་པོ་ཞེ་པོ་ཅིག་རྒྱ་ནག་ལ་ད་ཁེ་བཟང་རག་ཡ་བྱུང་བ། World Trade Organization ལས་དེ་ནང་འཛུལ་ཚར་ནས་བྱས་པས་ཁེ་བཟང་ཞེ་པོ་རག་ས། བྱས་ཙང་ད་ཁོ་2001ནས་བྱས་པའི་དེ་ཞེ་པོ་ཅིག་འབར་བ་འབར་དང་མ་འབར་འབར་བྱས་ཡིན་ན་ཁེ་བཟང་རྐྱང་རྐྱང་ཟ་བསྡད་ཡོད་རེད་པ། ཁོ་ཁེ་བཟང་རྐྱང་ཟ་བྱས་ཞེ་པོ་བཟོས་བྱས་རེད་པ། ཡང་ཨ་ནི་ད་ལྟ་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཅིག་རྒྱག་བཞག་དུས་ཙམ་པས་ཨ་ནི་ཁོ་འགུལ་སྐྱོད་རྒྱག་ཡ་མེད་སྐྱོ་ཆགས་བྱས་ཁེ་བཟང་མེད་བྱས་ཨ་ནི་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་པ། ལས་མེད་ཆགས་ཡ་དང་ཁང་པ་རྒྱག་རྒྱུ་དེ་ཚོ་ཁང་པ་ཉོ་མཁན་མེད་བྱས་མི་ལ་མི་སེར་ལ་པེ་ཤག་མེད་ན་ཁང་པ་ཉོ་ཐུབ་མ་རེད་པ། ཡང་བཟོ་གྲྭ་དེ་ཚོ་ལས་སྒོ་རྒྱག་དགོས་ཁེལ་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་དུས་ཙམ་པས་ཨ་ནི་རྒྱ་ནག་གིས་ཨ་ནི་པེ་ཅིང་ནས་རེད་པ། ཡང་ཤོག་གུ་དཀར་པོའི་སྙན་ཞུ་ཞིག་བརྒྱབ་བྱས་ཡིན་ན་སྲིད་འཛིན་ཁྲོམ་ཁྲིམས་ལ་གཏུགས་བཞག་ཤག་འོང་དེ་སྲིད་འཛིན་ཁྲོམ་རླུང་ལངས་བྱས་དེ་རིང་ག་རེ་བཤད་པ་རེད་ལབ་ཡིན་ན་ཨ་ནི་རྒྱ་ནག་ལ་སྒོ་ཁྲལ་རྒྱ་གར་ལ་རྒྱ་རྒྱབ་ཡིན། འདི་གཅིག་པོ་མ་ཤར་བ་རྒྱ་ནག་གིས་ཨ་ནི་ད་ལྟ་rare earth ལབ་འདུག་པ། ཁ་པར་བཟོ་ཡས་དང་ཨ་ནི་ནང་ལོགས་ཀྱི་ཅིབ་ལས་དེ་ཚོ་བཟོ་ཡས་དང་དམག་གི་གོ་མཚོན་བཟོ་ཡས་ཀྱི་དེ་ཚོ་གཏེར་ཁ་དེ་ཚོ་རྩ་ཆེན་པོ་དེ་ཚོ་བོད་དང་ཤིན་ཅང་ནས་དབོར་ལས་དགོས་རེད་ཟེར་བ། དེ་ལ་རྒྱ་མིས་སྒོ་ཁྲལ་ཤུགས་ཆེན་པོ་ཞིག་བརྒྱབ་འདུག་པ། ཡང་འོང་དེ་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡང་འདི་ག་ལ་སྒོ་ཁྲལ་མང་ང་བརྒྱབ་ཡས་བྱུང་བ། ཨ་འདྲ་རེད་ཤག་ད་རྙོག་དྲ་འདི་ནས་མ་བཤད་པ་ཡིན་ན་བཤད་ནི་བཤད་ཚར་ཡ་མི་འདུག་རྡོག་རྡོག་ཨ་འདྲ་རེད་ཤག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡི་གསར་འགྱུར་མཐའ་མ་དེ་ག་རེ་ཟ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་རེད་ཤག་གསར་འགྱུར་ཅིག་རེད་ཤག་ཁ་སང་ཧྥ་རན་སི་གི་ཨ་ནི་སྲིད་འཛིན་སུ་མ་རེད། སྲིད་བློན་ར། སྲིད་བློན་ཁོང་ཨ་ནི་ གཟའ་ཟླ་བ་ལ་དགོངས་པ་ཞུས་མ་སོང་ཡ་ལས་གནས་ནས། ག་རེ་བྱས་ལབ་ན་ཁོ་རང་གི་ཨ་ནི་གཞུང་འདི་ལ་མང་མོས་མ་ཐོབ་བྱས་རེད་པ། ཡང་ཁོང་གི་གཞུང་འདི་སྒོ་རྒྱབ་དགོས་ཁེལ་བ་ར། སྒོ་ཕྱེ་རུ་ད་ལབ་སང་སྒོ་རྒྱབ་བཅུག་སོང་ང་ཡང་། འོང་དུས་ཙམ་པས་ཁོ་རང་དགོངས་པ་ཞུས་སོང་ང་། གསར་ཁང་ནང་ལ་བཤད་སོང་ང་ཡང་། ཕ་ད་ཕོ་གསར་ལོ་ཆུང་ཆུང་ཞིག་འདུག་ག་ཁོ་རང་དགོངས་པ་ཞུ་ཡིན། ཨ་ནི་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་ཁོ་རང་ཡིན་ནའི་ལས་ཁོ་རང་གི་དགོངས་པ་ཞུ་རྒྱུ་དེ་ཡི་གེ་འདི་ལ་བཀའ་འཁྲོལ་ཕབ་བྱས་རེད་པ། ད་དགོངས་པ་ཞུ་ན་འགྲིག་གི་རེད་ཟེར་ལབ་འདུག་ག་ལབ་དུས་ཙམ་པས་ཨ་ནི་མི་ཚང་མས་ཨ་ནི་མ་ཁི་རོན་གྱི་ད་སྲིད་བློན་གསར་པ་སུ་བསྐོ་གི་ན་བསམ་བྱས་ལྟ་བསྡད་ཡོད་རེད་ཟེར་བ། དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁ་སང་དགོངས་པ་ཞུ་མཁན་གྱི་སྲིད་བློན་ཞིག་འདུག་ག་སྲིད་བློན་ཁོང་གི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། མཚན་ལ་སེ་པ་སི་ལེ་ཁོར་ནོ་ན་ཟེར་གྱི་འདུག་ག་ཁོང་ཡང་བསྐྱར་ཁོ་རང་གི་རྐུབ་བཀྱག་འདི་ག་ལ་བསྐོ་བཞག་བྱས་པ་རེད་ཟེར། སྔོན་མ་དགོངས་པ་ཞུས་ར། ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ། ཡིན་ནའི་ལས་ཁོ་རང་རང་འཇགས་ཡང་སྲིད་བློན་རྐུབ་བཀྱག་ག་བཞག་ཡོད་རེད། ད་འདི་བཞག་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཞུས་ན། ཡང་བསྐྱར་བསྐོས་པ་ལ་རི་ཨེ་པོན་ཊེཌ་ཟེར་འདུག་ག་ཡང་དང་པོ་དེ་ཧྥ་རན་སི་གི་ཆབ་སྲིད་དེ་བརྟན་པོ་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཡང་སྔོན་མ་གི་སྲིད་འཛིན་སྲིད་བློན་རེད་པ། སྲིད་བློན་དེ་ཡང་དགོངས་པ་ཞུས། ད་ལྟ་དེ་དགོངས་པ་ཞུས། དེ་ནི་ཨ་ནི་ཧྥ་རན་སི་གི་ལོ་རྒྱུས་ནང་དེང་དུས་ཀྱི་ལོ་རྒྱུས་ནང་སྲིད་བློན་གྱི་རྐུབ་བཀྱག་ག་དེ་དུས་ཡུན་ཐུང་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཁོང་ཡིན་ན་ཉི་མ་27ལ་ཐུང་ཐུང་ཞེ་པོ་ཅིག་རེད་པ། ཡང་ཁོ་རང་གི་བཀའ་ཤག་དེ་སྒོ་ཕྱེ་བ་དང་ཨ་ནི་སྒོ་རྒྱབ་བཅུག་ཡས་བྱས་པ་དེ་འདྲ་ཅིག་ཆགས་དུས་ཙམ་པ་ཡིན་ན། ཧྥ་རན་སི་གི་ཨ་ནི་ཆབ་སྲིད་དེ་བརྟན་པོ་ཡོང་ཡ་ཆེད་དུ་ཨ་ནི་སྲིད་འཛིན་མ་ཁི་རོན་ཁོང་གིས་ཡང་བསྐྱར་ཁོ་རང་བསྐོ་བཞག་བྱས་པ་རེད་ཟེར། དེ་བརྟན་པོ་ཡོང་ཡ་ཆེད་དུ་རེད་ཤག་རེད་པ། དེ་ནས་ཨ་ནི་urgent budget deadline ཟེར་གི་ཨ་ནི་ད་ལྟ་2026གི་ལོ་གཅིག་གི་ཨ་ནི་མ་དངུལ་འབྱོར་བ། ད་ལྟ་ལུང་པ་གཅིག་ལ་མཚོན་པ་ཡིན་ན་དངུལ་དེ་ཨ་ནི་ག་ཚོད་བེད་སྤྱོད་བཏང་ཡ་ཡོད་མེད་ཅིག་ཡོད་མ་རེད་པས། འོ་འདི་དུས་ཚོད་སླེབས་འགྲོ་ཡོད་རེད་ཟེར། བ་ཇེཊ་དངུལ་དེ་བཟོ་ཡ་ལ་རེད་པ། ཨ་ནི་འདི་ག་དུས་རེད་འདུག་ལབ་ན་དུས་ཚོད་སྤྱི་ཟླ་10པའི་ཚེས་13 2025ལ་ཨ་ནི་རྩིས་ཏག་ཏག་རྒྱག་དགོས་ཟེར་ར། ལོ་འཁོར་གྱི་ཨ་ནི་མ་དངུལ་ཅིག་ཡོད་མ་རེད་པས། རྩིས་རྒྱག་ཡ་དེ། འོ་དེ་སླེབས་འགྲོ་ཡོད་དུས་ཙམ་པས་ཨ་ནི་ཛ་དྲག་གི་དུས་ཚོད་ཅིག་རེད་པ། ཡང་བྱས་ཙང་ཨ་ནི་ད་གལ་སྲིད་ཡང་བསྐོ་བཞག་གསར་པ་ཅིག་བྱས་དུས་ཚོད་ཞེ་པོ་ཅིག་འགོར་རེད་པ། ཡང་དུས་ཚོད་འགོར་བྱས་ཡིན་ན་ཡང་གང་ལྟར་ཨ་རི་ནང་བཞིན་མ་དངུལ་དེ་ཨ་ནི་གཏན་མ་འཁེལ་བྱས་རེད་པ། ཡང་ཨ་ནི་སྐོར་ར་རྒྱབ་མ་ཐུབ་ཡིན་ན་ཡང་གཞུང་དེ་སྒོ་རྒྱག་དགོས་ཁེལ་འདུག་ག་གཞུང་དེ་སྒོ་བརྒྱབ་ཡིན་ན་ཡང་མང་པོ་ཅིག་ལ་ཨ་ནི་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་ག་ཡང་འོ་འདི་རྐྱེན་པས་ཡིན་ན་ད་དོན་དག་མང་པོ་ཅིག་རྐྱེན་བྱས་ཨ་ནི་ཁོ་རང་གིས་ཡང་བསྐྱར་མི་དེ་བསྐོ་བཞག་བྱས་པ་རེད་ཟེར། འོ་འདི་འདྲའི་གི་གནས་ཚུལ་མང་པོ་ཞིག་འདུག་ཧྥ་རན་སི་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་ག་རེ་འདུག་ཞུས་པ་ཡིན་ན། ནོར་ཐི་ཀོ་རི་ཡ། བྱང་ཀོ་རི་ཡ་ཡོད་པ། འོ་དེ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་བྱང་ཀོ་རི་ཡ་གི་ཨ་ནི་དམར་ཤོག་གི་ཚོགས་པ་འདི་བཙུགས་རྗེས་ལོ་80ཕྱིན་པ་རེད་ཟེར་བ། འོ་འདི་ལ་ཨ་ནི་ད་ལྟ་ཀིམ་ཇོང་ཨུན་ཞེས་ཞུ་བ། བྱང་ཀོ་རི་ཡ་གི་ཁོ་དཔོན་པོ་རྒྱགས་པ་སུ་དེ་ཁོས་ག་རེ་བྱས་འདུག་ལབ་ཡིན་ན། ཨ་ནི་དེ་རིང་སྲབ་གདན་དམར་པོ་བཏིང་བྱས་རེད་པ། ཡང་ཁོ་རང་ཚོའི་ལུང་པའི་ནང་ལོགས་ལ་བྱང་ཀོ་རི་ཡ་ནང་ལོགས་ལ་ཨ་ནི་རྟེན་འབྲེལ་བྱས་བསྡད་ཤག་ཟེར་བ། འདི་དམག་གི་ཁྲོམ་སྐོར་མེད་པས་དེ་འདྲས་བྱས་རྗེས་ཨ་ནི་ཁོ་རང་ཚོའི་ལུང་པའི་ནང་ལོགས་ལ་གོ་མཚོན་གསར་པ་འདྲ། མི་མང་ལ་ཁ་ལག་ཟ་ཡ་ཡོད་མ་རེད་ཟེར། ཨ་ནི་གོ་མཚོན་འདྲ་གསར་པ་འདྲ་འགྲེམས་སྟོན་བྱས་བསྡད་ཤག་གོ་མཚོན་དེ་ཚོ་ཧང་སང་གི་ཞེད་སྣང་ཚ་པོ་རེད། འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བྱང་ཀོ་རི་ཡ་གི་དཔོན་པོ་མཐོ་ཤོས་ཀིམ་ཇོང་ཨུན་ཞེས་པ་དེ་ཨ་ནི་སྲབ་གདན་དམར་པོ་ཁོ་རང་བཏིང་བྱས་ཡིན་ན། ལུང་པ་མང་པོ་ཅིག་ཕྱི་རྒྱལ་ལུང་པ་མང་པོ་ཅིག་གི་སྐུ་ཚབ་གདན་འདྲེན་ཞུས་པ་རེད་ཟེར། གདན་འདྲེན་ཞུས་བྱས་ཡིན་ན་གཞས་འཁྲབ་ཡས་དང་ཨ་ནི་དེ་ནང་བཞིན་གྱི་གཞས་བཏང་ཡ་རེད་པ། ད་ལྷོ་ཀོ་རི་ཡ་ཁོ་རང་ཚོས་དེ་འདྲས་བྱས་རེད་ཟེར། དེ་འདྲས་བྱས་བྱས་ཡིན་ན་ཨ་ནི་ཁོ་རང་ཚོས་དེང་དུས་ཚ་ཤོས་latest military ཟེར་གྱི་འདུག་པ། གསར་གཏོད་ཀྱི་རྣམ་པ་ཡོད་ཤོས་ཚ་ཤོས་ཀྱི་hardware ལབ་ན་མཐོང་ཡ་ཡོད་རེད་པ། software ལབ་ན་ང་ཚོ་མཐོང་ཡ་མི་འདུག་པ། མཉེན་ཆས་ལ། དེ་ཚོ་hardware རེད་པ། ཡང་དེ་འདྲས་ཀྱི་ཨ་ནི་ཞེད་སྣང་ཚ་པོ་ཞིག་འདུག་རེད་པ། འབར་རྫས་འོ་དེ་འདྲས་ཀྱི་ཨ་ནི་དམག་དོན་ཁྲོམ་སྐོར་ཅིག་བྱས་རེད། བྱང་ཀོ་རི་ཡ་ནང་ལོགས་ལ། ནས་ལས་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་ད་བྱང་ཀོ་རི་ཡ་ཞེས་པ་འདི་ད་རྒྱལ་སྤྱིའི་གི་གསར་ཁང་ཡིན་ནའི་འདྲ། ཁོ་རང་ཚོའི་ནང་ལོགས་འདི་གསང་བ་བྱས་ཉར་བསྡད་མཁན་ཅིག་ལུང་པ་ཅིག་རེད་ཟེར་བ། མི་མང་ལ་ཡིན་ནའི་ལས་ལྟད་མོ་མ་སྟོན་ཡ་བྱས་པ། དམིགས་བསལ་གྱི་ཨ་རི་ལ་ཁོང་ཁྲོ་ཞེ་པོ་ཟ་བ་ཟེར་ཡ། འོ་འདུག་བྱས་ཨ་ནི་ཁོ་ཚོས་ཀྱི་ཨ་ནི་མི་མང་དེ་ཚོ་ཡིན་ནའི་ལས། ད་ཁོ་རང་ཚོའི་དམར་ཤོག་གི་ལྟ་བ་དེ་བླུགས་རྗེས་ནུབ་ཕྱོགས་རྒྱལ་ཁབ་དང་ཕྱིའི་རྒྱལ་ཁབ་ལ་གོ་རྟོགས་མེད་སྐྱོ་བྱས་པ་དེ་འདྲས་ཀྱི་ལུང་པ་ཅིག་རེད་ཟེར་བ། ཡིན་ནའི་ལས་ད་ལོ་ལ་ཨ་ནི་ཁོས་ད་ཕྱི་ལོགས་ཀྱི་མི་འདྲ་སྐད་བཏང་བྱས་རེད་པ། ཨ་ནི་གསར་ཁང་ནང་ལས་པར་དང་དེ་འདྲས་མཐོང་ཡ་འདུག་བྱང་ཀོ་རི་ཡ་གི་ཨ་ནི་དེ་འདྲས་མཛད་སྒོ་ཆེན་པོ་ཞིག་ཚོགས་བཞག་པོ་མ་རེད། དུད་འགྲོ་གསོན་པོའང་མཉམ་དུ་ཡོད་རེད་ཟེར་སྐད་ཆ་དེ་དངོས་གནས་རེད་ད། ད་ཁྱེད་རང་ཚོ་གཤམ་འོག་གི་བརྙན་ཐུང་འདི་གཟིགས་ན་ད། མི་སེམས་ནག་པོ་སོ་ལུས་སི་དེ་ག་གི་མདའ་བརྒྱབ་བྱས་ཁུ་ཐུག་ཁོ་ར་མདའ་དང་ཁྱིའི་གཟུགས་པོའི་ཕྱི་ལོགས་དང་ཐོན་འདུག་ག་ད་འདི་འདྲའི་སྙིང་རྗེ་མ་རེད་པས། ཁྱི་དང་བས་དུས་གོམ་པ་རྒྱག་དགོས་ཟེར་ན་རྒྱག་མི་ཐུབ། ཁ་ལག་ཟ་དགོས་ཟེར་ན་ཟ་མི་ཐུབ། ད་ཤི་རྒྱུ་སྒུག་བསྡད་རང་རེད་པ་མི། ད་ང་རང་ཚོ་མི་ཁག་ཅིག་སེམས་ནག་པོ་ཅིག་འཁྱེར་དུས་ཙམ་པ་འདི་འདྲ་རེད་ད། སོ་སོའི་གཟུགས་པོའི་སྒང་ནས་ཡོད་པའི་གནོན་ཤུགས་དང་སེམས་མ་སྐྱིད་པའི་བྱ་བ་མང་པོ་ཅིག་གིས་ཕྱི་ལོགས་ཀྱི་སེམས་ཅན་འདི་ལ་གནོད་འཚེ་བཏང་བྱས་སོ་སོའི་སེམས་ཀྱི་འདི་གནོན་ཤུགས་འདི་ཡལ་ཐབས་བྱེད་པ་རེད། ད་འདི་ཧ་ཅང་གི་འཇིགས་སྣང་ཆེ་བའི་གནས་ཚུལ་ཞིག་པ་མེད། ད་མདའ་འདི་ཁྱིའི་གཟུགས་པོའི་སྒང་ནས་བརྒྱབ་བྱས་མདའ་འདི་ང་རང་ཚོ་ཁྱིའི་གི་སྙིང་དང་བར་ལ་ལི་མི་གཅིག་ཙམ་མ་གཏོགས་ཁ་ཐུག་ཁོ་རང་ཁྱིའི་སྙིང་ལ་ཕོག་རོགས་བྱས་ཤག་ད་ཡིན་ནའི་ལས་སྟབས་ལེགས་པ་ཅིག་ལ་སེམས་བཟང་ཅན་གྱི་ཨ་ཅག་ལགས་ཅིག་གིས་མཐོང་བྱས་ཁྱི་དེ་ལམ་སང་སྨན་ཁང་ལ་སྐྱེལ་བྱས་དུས་ཡུན་ཆུ་ཚོད་2་ལྷག་ཙམ་ཅིག་གི་གཤག་བཅོས་བྱས་བྱས་ཁྱི་དེ་སྲོག་སྐྱོབ་ཐུབ་ཤག་མཇུག་དེ་ཁྱི་དེ་ཡང་ཨ་ཅག་སོ་སོའི་གི་ནང་ལ་ཕར་ཁྲིད་ཕྱིན་བྱས་ནས་གསོས་འདུག་ག་ད་དེ་འདྲས་མཐོང་དུས་ཙམ་པ་དངོས་གནས་སེམས་སྐྱོ་ཉེར་ཞིག་འདུག་ག་མི་ཁག་ཅིག་ཧ་ཅང་གི་སེམས་ནག་པོ་དེ་འདྲས་ནམ་རྒྱུན་སོ་སོར་འཕྲད་པའི་དཀའ་ངལ་དང་གནོན་ཤུགས་དེ་གའི་ཆ་ཚང་ལོ་སེམས་ཅན་ལ་གནོད་འཚེ་བཏང་བྱས་ཡལ་ཐབས་བྱས་གི་རྣམ་པ་དེ་འདྲས་ཞིག་འདུག་ག་ད་དེ་ང་རང་ཚོ་ཉམས་ཅིག་མི་ཟེར་མཁན་གྱི་བསམ་བློ་དང་ཁྱད་པར་ཡོད་པ། མི་དང་མིའི་བར་གྱི་ཁྱད་པར་གཙོ་བོ་དེ་བསམ་བློའི་ཁྱད་པར་ཡོད་པ་མིན། མི་ཁག་ཅིག་གིས་དུས་ཚོད་དང་དངུལ་མང་པོ་ཅིག་བེད་སྤྱོད་བཏང་བྱས་སེམས་ཅན་ལ་སྲུང་སྐྱོབ་དང་སེམས་ཅན་གྱི་ཚེ་སྲོག་དེ་ཚུར་བླུ་ཐབས་བྱེད་ཀྱི་ཡོད་རེད། སྲོག་སྐྱོབ་ཐབས་བྱེད་ཀྱི་ཡོད་རེད། ཡིན་ན་ནི་མི་ཁག་ཅིག་གིས་དངུལ་རྐང་བཙུགས་བྱས་དངུལ་སྤྲད་བྱས་མདའ་དེ་འདྲ་དང་མེ་མདའ་དེ་འདྲ་ཉོས་བྱས་རྐང་བཙུགས་བྱས་སེམས་ཅན་ལ་གནོད་འཚེ་བཏང་ག་འགྲོ་གི་ཡོད་རེད། ད་དེ་མི་དང་མིའི་བར་གྱི་ཁྱད་པར་གཙོ་བོ་རེད་པ་མིན། སེམས་ནང་ལ་ཆོས་ཡོད་དང་མེད། སོ་སོའི་སེམས་ལ་ཐོབ་པའི་གི་དེ་སློབ་གསོ་དེ་མ་འདྲ་ཞིག་རེད་པ་མིན། ད་ཁྱིམ་ཚང་གི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། ང་རང་ཚོ་གང་ཅིའི་གི་ཐད་ནས་འཕྲད་པའི་གི་སློབ་གསོ་དེ་མ་འདྲ་བའི་རྐྱེན་དང་། བསམ་བློ་དེ་མ་འདྲ་བའི་རྐྱེན་གྱིས་བྱ་སྤྱོད་དེ་མ་འདྲ་བ་ཅིག་དེ་འདྲ་ཅིག་ཐོབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དུས་རྒྱུན་ནས་བྱས་ཚེ་སྲོག་ལ་བདག་གཅེས་བྱས་དང་། ཚེ་སྲོག་ལ་བརྩི་འཇོག་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད་པ་མིན། མི་ཁག་ཅིག་གིས་ཚེ་སྲོག་ཟེར་མཁན་དེ་དཔེ་སྣང་བ་ཁོ་བཏང་མི་འདུག་ག་ང་རང་ཚོ་འདི་ལམ་ཁ་དེ་པར་འབུ་རེ་འགྲོ་གི་ཡིན་ཁ་ཐུག་ཁོ་ར་རྡོག་རྫིས་གཏོང་རྐྱང་དང་གསོད་རྐྱང་རེད་འདུག་ག་ད་ཡིན་ནའི་ལས་ང་རང་ཚོ་ཆོས་བྱེད་མཁན་ཀུན་ཆ་བཞག་ན་ད་འདི་སྙིང་རྗེ་ཨ་བསམ་བྱས་མིན་ཁ་ཐུག་ཕར་འགྲོ་བྱས་གཡུག་ག་བྱེད་ཀྱི་རེད་པ་མིན། ད་འདི་རྡོག་རྫིས་ཐེབས་ཀྱི་རེད་ཟེར་ག་བྱེད་རེད་པ་མིན། ཁ་ཅིག་གིས་ཚེ་སྲོག་ཟེར་མཁན་དེ་སྤུ་གུའི་རྩེད་མོ་ཅིག་ལས་སྣང་བ་བཏང་གི་ཡོད་མ་རེད། གསོད་རྐྱང་དང་གཏུབ་རྐྱང་རེད། ད་དེ་འདྲས་མཐོང་དུས་ཙམ་པ་ལེགས་སེ་སེམས་སྐྱོ་ཉེར་ཅིག་འདུག་ད་ག་ནང་བཞིན་ང་རང་ཚོ་ཁྱི་དེ་འདྲའི་ངོས་ནས་བཤད་བྱས་ན་ཁྲོམ་གཞུང་འཁྱམས་བསྡད་མཁན་དེ་ང་རང་ཚོ་རྒྱལ་ཁབ་ནས་དངུལ་བཏང་བྱས་ང་རང་ཚོ་ཁྱི་འཁྱམས་བྱས་སྡོད་སའི་གི་དེ་འདྲས་རྐང་བཙུགས་བྱས་དེ་འདྲས་ཁྱི་གསོ་མཁན་དེ་འདྲས་བཙུགས་བཞག་ཡོད་རེད་པ་མིན། ང་རང་ཚོ་རྒྱལ་ཁབ་ཡིན་ན་ལས་ཁྱི་དེ་སྲོག་རེད་བསམ་བྱས་རྐང་བཙུགས་བྱས་ཁྱི་འཁྱམས་བྱས་བསྡད་མཁན་དེ་གས་ཁ་ཐུག་ཁོ་རང་ཡར་ཁྲིད་བྱས་ཁྱི་ལ་ལྟོ་ཁྱི་ལ་ཁ་ལག་དེ་འདྲས་སྟེར་དེ་འདྲས་གསོ་གི་འདུག་ག་མིན། ད་ཡིན་ན་ལས་མི་ཁག་ཅིག་གིས་མིན། རྐང་བཙུགས་ཀྱི་དེ་གནོད་འཚེ་གཏོང་གི་རེད། ད་དེ་ཧ་ཅང་གི་འཇིགས་སྣང་ཆེ་བ་ཞིག་རེད་བསམ་གྱི་འདུག་ད་ང་རང་ཚོ་ཚང་མས་ཚེ་སྲོག་ལ་བརྩི་འཇོག་གནང་རོགས། ཚེ་སྲོག་ལ་བདག་གཅེས་གནང་རོགས་ཟེར་ཡ་ཡིན། ཐུགས་རྗེ་ཆེ།